སེམས་ཁམས་དང་འབྲེལ་བའི་ཚན་རིག་པའི་ཆེས་མཐོའི་ལྷན་ཚོགས་ཉིན་གསུམ་པར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སེམས་ཀྱི་འཕྲོད་བསྟེན་བཟང་ཤོས་ནི་བྱམས་བརྩེའི་ནུས་པ་འཕེལ་རྒྱས་གོང་མཐོར་གཏོང་རྒྱུ་དེ་ཡིན་པ་བཀའ་གནང་བ། ཤག་རོང་པོ། ཁྱེད་ཚོ་གསར་པ་གྲོང་ནས་ཡིན་པ་བོད་ཀྱི་ཆབ་སྲིད་བཙོན་ཟུར་ནོར་བཟང་ལགས་ཉེ་ལམ་འདས་གྲོངས་སུ་ཕྱིན་འདུག། བོད་ནི་གསར་འགོད་རང་དབང་གི་ཐོག་ནས་འཛམ་གླིང་ནང་གནས་སྟངས་སྡུག་ཤོས་སུ་མུ་མཐུད་གནས་ཡོད་པ་ཨ་མི་རི་ཀའི་རང་དབང་ཁང་པས་ངོས་འཛིན་བྱས་ཡོད་པ་རེད། འཛམ་གླིང་སྤྱི་དང་ལྷག་པར་དུ་རྒྱ་གར་ནང་ཏོག་དབྱིབས་རིམས་ནད་ཀྱི་གནས་སྟངས་ཛ་དྲག་ཇེ་ཆེར་འགྲོ་བཞིན་པའི་སྐབས་འདིར། ནད་ཡམས་སྔོན་འགོག་གི་བྱ་གཞག་ཁག་ལ་རྣམ་པ་ཚང་མས་སྔར་ལས་ལྷག་པའི་ཐུགས་སྣང་དམ་ཟབ་གནང་སྐྱོང་ཡོང་བའི་རེ་སྨོན་ཞུ་གི་ཡོད། དེ་རིང་ནི་བོད་རྒྱལ་ལོ་2148 བོད་ཟླ་3པའི་ཚེས་25དང་ཕྱི་ལོ་2021 ཕྱི་ཟླ་5པའི་ཚེས་6 གཟའ་ཕུར་བུ་རེད། ང་སྐལ་ལྡན་བློ་གྲོས་ཡིན། སེམས་ཁམས་འཕྲོད་བསྟེན་གྱི་གནད་དོན་ནི་དེང་སྐབས་འཛམ་གླིང་ནང་དོ་སྣང་ཧ་ཅང་ཆེན་པོ་བྱེད་བཞིན་པའི་སྐབས་ཤིག་ཡིན་ལ། སེམས་ཁམས་དང་ཀླད་རྩའི་ཚན་རིག་པ་ཚོས་གནད་དོན་འདི་ནི་འབྱུང་འགྱུར་གྱི་ལོ་15འི་ནང་ཚུད་མི་ཚོའི་གཟུགས་པོའི་འཕྲོད་བསྟེན་དང་འདྲ་བར་དོ་སྣང་བྱེད་ཡུལ་ཞིག་ཆགས་རྒྱུ་ཡིན་པ་བརྗོད་བཞིན་ཡོད་པ་རེད། དེང་སྐབས་དྲ་ལམ་གྱི་ཐོག་ནས་སེམས་ཁམས་འཕྲོད་བསྟེན་དང་འབྲེལ་ནས་འཛམ་གླིང་ནང་གི་གྲགས་ཅན་ཚན་རིག་པ་མང་པོ་ཞིག་གིས་བགྲོ་གླེང་ཚོགས་འདུ་ཞིག་ཨ་མི་རི་ཀའི་ནང་ཡོད་པའི་སེམས་དང་སྲོག་ལྟེ་གནས་ཁང་གི་གོ་སྒྲིག་འོག་གནང་མུས་ཡིན་པ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སེམས་ཁམས་ཀྱི་དཀའ་ངལ་ཁག་ནི་གཙོ་བོ་རང་གཅེས་འཛིན་ཤུགས་ཆེ་དྲགས་པའི་ཐོག་ནས་ཡོང་གི་ཡོད་པར་བརྟེན། བྱམས་བརྩེ་གཞི་ལ་བཞག་ནས་གཞན་ཕན་གྱི་བསམ་བློ་གོང་འཕེལ་གཏོང་རྒྱུ་ནི་སེམས་ཁམས་འཕྲོད་བསྟེན་གྱི་ཐབས་ལམ་བཟང་ཤོས་དེ་ཡིན་པ་བཀའ་གནང་འདུག། བཞུགས་སྒར་རྡ་རམ་ས་ལ་ནས་བློ་བཟང་དགེ་ལེགས་ལགས་ཀྱིས་གནས་ཚུལ་རྒྱས་པ་སྙན་སྒྲོན་གནང་གི་རེད། ཨ་མི་རི་ཀར་རྟེན་གཞི་བྱས་པའི་སེམས་དང་སྲོག་ལྟེ་གནས་ཁང་ནི་གོ་སྒྲིག་འོག་སྤྱི་ཟླ་5པའི་ཚེས་2ཉིན་འགོ་འཛུགས་གནང་བའི་སེམས་ཚོར་གྱི་ནུས་པ་དང་ཤེས་པ། སེམས་ཁམས་ཚན་རིག་གི་བགྲོ་གླེང་གི་ཉིན་གཉིས་པའི་སྐབས། ཚན་རིག་པ་དང་མཁས་པ་གདན་ཞུས་ཀྱིས་སེམས་ཚོར་ལ་རྣམ་དཔྱོད་ལྡན་པའི་ངང་སྟངས་འཛིན་དགོས་ཞེས་པའི་བརྗོད་གཞིའི་ཐོག་བགྲོ་གླེང་གནང་ཞིང་། སྐབས་དེར་སྐུ་ཡི་གསུང་སྒྱུར་བ་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ཀྱིས། Well, emotions are in one way nature's way of telling us. ང་ཚོའི་ཉེ་འཁོར་དུ་གལ་གནད་ཆེ་བའི་གནས་ཚུལ་ཇི་འདྲ་ཞིག་ལྷག་རུང་སེམས་ཚོར་ཨི་མོ་ཤུན་བརྒྱུད་ནས་ཐུགས་སྣང་ཡོང་གི་ཡོད་པ་དང་། འགྲོ་བ་མིའི་སེམས་ཚོར་ནི་སྟོབས་ཤུགས་ཆེ་ལ་ཧ་ཅང་གི་མྱུར་པོ་ཡོད། འཕེལ་རིམ་གྱི་རྣམ་གཞག་ཐོག་ནས་བཤད་ན། འཇིགས་སྐུལ་ཚུད་པའི་རང་ཉིད་ལ་ཛ་དྲག་གི་གནས་ཚུལ་དེ་འདྲ་ལྷག་པའི་སྐབས་ཤེས་པས་དྲན་གསོ་བྱེད་མི་དགོས་པར་སེམས་ཚོར་གྱིས་འཕྲལ་དུ་དེ་ལ་ཡ་ལན་གནང་གི་ཡོད། ལྷག་པར་དུ་འགྲོ་བ་མི་དང་ཁྱད་ཆོས་མཐུན་པའི་སེམས་ཅན་རིགས་ལ་སེམས་ཚོར་གྱི་ནུས་པ་དེ་ཧ་ཅང་གི་ཆེ་བའི་ཁར། སེམས་ཚོར་ལ་རང་བཞིན་གྱིས་ང་ཚོར་འགུལ་ནུས་ཐུབ་པའི་དབང་ཤུགས་ཆེ་ཤོས་ཤིག་ཀྱང་ཡོད། ནུབ་ཕྱོགས་པའི་བསམ་བློའི་ནང་འདས་པའི་དུས་ཡུན་རིང་པོ་ཞིག་ལ་སེམས་ཚོར་གྱི་བྱེད་སྒོ་དང་བྱ་སྤྱོད་ལ་དེ་ཙམ་གྱི་ཐུགས་སྣང་གནང་མེད། དེར་བརྟེན་འདི་ལྟ་བུ་ཡི་སེམས་ཚོར་གྱི་རྣམ་གཞག་དེ་ནུབ་ཕྱོགས་ལས་ནང་པའི་སེམས་ཁམས་རིག་པའི་ནང་ཧ་ཅང་གི་གཏིང་ཟབ་པ་ཡོད། འོན་ཀྱང་ད་སྐབས་དབང་རྩའི་ཚན་རིག་ཡར་རྒྱས་ཕྱིན་པ་ལ་བརྟེན་ནས་སེམས་ཚོར་གྱི་གལ་གནད་དེ་བཞིན་ངོས་འཛིན་ཐུབ་ཡོད་ཅེས་འགྲེལ་བརྗོད་གནང་ཡོད་པ་རེད། ཡང་གོང་ཞུས་དྲ་ཐོག་ཁེ་ཕན་བགྲོ་གླེང་དེ་ཡི་ཐོག་ཡུ་རོབ་དང་ཨ་རི་སོགས་འཛམ་གླིང་ས་ཕྱོགས་གང་ས་ནས་མི་མང་དུ་མ་ཞིག་ནས་ཆ་ཤས་བླངས་ཏེ་ཆེད་བསྐོས་གནང་འདུག་ཅིང་། སེམས་ཁམས་རིག་པ་བ་གྲགས་ཅན་སྐུ་ཞབས་ཌེ་ནེལ་གོལ་མེན་ལགས་ཀྱིས། Being intelligent about emotion, in my way of thinking. སེམས་ཚོར་གང་འདྲ་ཞིག་ཡིན་རུང་དེ་ལ་དམིགས་ཡུལ་དང་ནུས་པ་མི་འདྲ་བ་ཡོད་པས། ང་ཚོས་ངེས་པར་དུ་རྣམ་དཔྱོད་ལྡན་པའི་ངང་དེ་དག་སྟངས་འཛིན་བྱེད་དགོས། ལོ་མང་གོང་ངོས་༸གོང་ས་ཏཱ་ལའི་བླ་མ་མཆོག་དང་ལྷན་དུ་ཉོན་མོངས་ཀྱི་བློ་ཡི་ཐོག་ལ་བགྲོ་གླེང་གནང་པའི་གོ་སྐབས་བྱུང་། ཉོན་མོངས་ཀྱི་བློ། Destructive Emotion། ཡིས་རང་གཞན་གཉིས་ཀར་གནོད་འཚེ་གཏོང་གི་ཡོད་པས། ང་ཚོའི་རྒྱུད་ལ་སེམས་ཁམས་འཕྲོད་བསྟེན་ནི་ཧ་ཅང་གི་གལ་འགངས་ཆེན་པོ་ཆགས་ཡོད་པ་ཤེས་རྟོགས་བྱུང་། དེ་ཡང་སེམས་ཚོར་དེ་བཞིན་རྣམ་དཔྱོད་ལྡན་པའི་ངང་སྟངས་འཛིན་ཇི་ལྟར་གནང་དགོས་པའི་སྐོར་ངོས་ལ་དོན་ཚན་ཁག་ཅིག་ཡོད་པ་ལས། སོ་སོ་རང་ཉིད་ལ་དྲན་ཤེས་བརྟན་པོ་ཡོད་པའི་སྒོ་ནས་རང་ཉིད་ལ་ཚོར་བ་ཇི་ལྟར་ཡོང་གི་ཡོད་མེད་དང་། ག་རེ་བྱས་ནས་ཚོར་བ་དེ་སླེབས་ཀྱི་ཡོད་པའི་སྐོར་ངེས་པར་དུ་ཤེས་རྟོགས་དགོས། དེ་ནས་མི་གཞན་གྱི་སེམས་ཚོར་མཁྱེན་པ་དགོས་རྒྱུ་ཧ་ཅང་གི་གལ་ཆེ་ཞེས་འགྲེལ་བརྗོད་གནང་སོང་། ཡང་སྐབས་དེར་ནང་པའི་སྒོམ་སྒྲུབ་ཐོག་ལ་མཁས་པ་ཚོགས་གཉིས་རིན་པོ་ཆེ་མཆོག་གིས། And time is different now than before. We gather so much information. དུས་ཚོད་ནི་སྔར་ལས་ཀྱང་འགྱུར་བ་ཕྱིན་ཡོད། ང་ཚོ་ཡི་ཤེས་ཚད་དང་སེམས་ཁམས་སོགས་ལ་གཞིགས་པའི་གནས་ཚུལ་མང་པོ་ཞིག་ཡོང་གི་ཡོད་པ་དེ་དག་སོ་སོའི་དོན་དངོས་ཀྱི་ཚོར་བ་དང་བྲལ་ནས་ཚོར་ཤུགས་ལྡན་པའི་འཛམ་གླིང་ནང་འཛུལ་ཏེ་རང་ཉིད་ཀྱི་ཚོར་བ་ལ་འགྱུར་བ་གཏོང་ཐབས་བྱེད་ཀྱི་ཡོད་པ་དེ་ཡི་རྐྱེན་གྱིས་ང་ཚོ་ཡི་སེམས་ཁམས་ཀྱི་དོན་དམ་གྱི་བསམ་བློ་དེ་དོར་ནས་དེ་ལས་ལྡོག་སྟེ་གནོད་འཚེ་ཆེ་བའི་སེམས་ཚོར་དེ་དྲན་གྱི་ཡོད། དེར་བརྟེན་རང་ཉིད་ལ་སེམས་ཚོར་དང་ཤེས་ཚོར་གང་ཡོད་པ་དེ་དག་ཚང་མ་དྲན་ཤེས་བརྟན་པོ་ངང་གནས་ཐུབ་པ་དང་། དེ་དག་ལ་ཐུགས་སྣང་བྱུང་སྟེ་གནས་ཐུབ་པ་ཡིན་ན། སོ་སོ་ཡི་སེམས་ཁམས་ཀྱི་ཚོར་བ་ཡོངས་སུ་རྫོགས་པ་རྟོགས་ཐུབ་ལ། དེ་ལ་ཚོར་བ་དགའ་སྐྱོ་གཉིས་ཀ་ཡོད་སྲིད་པ་ཞིག་རེད། སྐབས་རེ་དཀའ་ཚེགས་ཆེ་བའི་ཚོར་བ་དེ་འདྲ་ཡང་མྱོང་སྲིད་པ་རེད། དེ་ལ་ངོས་ཀྱིས་Beautiful Monster ཞེས་བརྗོད་ཀྱི་ཡོད་ཅེས་གསུངས་གནང་སོང་། ཡང་སེམས་ཚོར་གྱི་ནུས་པ་དང་ཤེས་པ། སེམས་ཁམས་ཚན་རིག་གི་ཉིན་གསུམ་པའི་བགྲོ་གླེང་སྐབས། སེམས་ཚོར་བདེ་ཐང་ཡོང་བར་རང་ཉིད་ནས་ནུས་པ་སྐྱེད་སྲིང་བྱ་རྒྱུ་ཞེས་པའི་བརྗོད་གཞིའི་ཐོག་བགྲོ་གླེང་གནང་ཞིང་། སྐབས་དེར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བགྲོ་གླེང་དང་འབྲེལ་བའི་བཀའ་སློབ་སྩལ་བའི་བརྙན་ཐུང་ཞིག་རྒྱ་ཆེའི་མང་ཚོགས་ལ་སྤྱན་འབུལ་ཞུས་པའི་ནང་། Daily my practice, as soon as I wake up. ངོས་རང་ཞོགས་པ་ཡར་ལངས་པ་དང་རང་གཞན་དོན་ནི་རང་སྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི་ཞེས་བྱང་ཆུབ་སེམས་ཀྱི་ཐོག་ལ་བསམ་བློ་མང་པོ་ཞེ་དྲག་བཏང་གི་ཡོད། ནམ་ཞིག་ང་ཚོས་བྱང་ཆུབ་སེམས་ཉམས་ལེན་ཐུབ་པ་ཡིན་ཚེ། དེའི་བརྒྱུད་ནས་ཉོན་མོངས་ཀྱི་བློ་དེ་དག་དོར་ནས་བཟང་པོའི་ཡོན་ཏན་རྣམས་ལྷུན་གྱིས་ཉམས་ལེན་གནང་འདུག་དེར་བརྟེན་ང་ཚོ་ཡི་འོས་འགན་གཙོ་བོ་ཞིག་ནི་བྱང་ཆུབ་སེམས་ཀྱི་ནུས་པ་སྐྱེད་སྲིང་བྱ་རྒྱུ་དེ་ཡིན། བྱང་ཆུབ་སེམས་ཉམས་ལེན་གནང་བར་བརྟེན་ནས་རང་གཅེས་འཛིན་གྱི་བློ་དེ་ཡང་ཉུང་དུ་བཏང་འདུག་མདོར་ན་རང་གཞན་གཉིས་ཀའི་དོན་སྒྲུབ་པར་བྱང་ཆུབ་སེམས་ཉམས་ལེན་བྱ་རྒྱུ་ལས་ལྷག་པ་གང་ཡང་མེད་ཅེས་བཀའ་གནང་ཡོད་པ་རེད། ཡང་སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མུ་མཐུད་གསུངས་དོན། Destructive emotion. ཉོན་མོངས་ཀྱི་བློ་དང་སེམས་ཚོར་དྲག་པོའི་རིགས་མང་པོ་ཞིག་ཚོད་དཔག་རང་བཞིན་དང་འབྲེལ་བའི་བདེན་འཛིན་གྱི་བསམ་བློ་བཏང་ནས་ཡོང་གི་ཡོད། དེར་བརྟེན་ཉོན་མོངས་ཀྱི་བློ་དེ་དག་ཉུང་དུ་བཏང་བར་གཙོ་བོ་སྟོང་ཉིད་དང་བྱང་ཆུབ་སེམས་ཉམས་ལེན་གནང་དགོས། དེང་གི་འཛམ་གླིང་ནང་དཀའ་ངལ་མང་པོ་ཞིག་ཉོན་མོངས་དང་ང་ང་ཟེར་བའི་རང་གཅེས་འཛིན་གྱི་བློ་དེ་ཆེ་དྲགས་པའི་རྐྱེན་གྱིས་ཡོང་གི་ཡོད། རྒྱུན་དུ་གཞན་གྱི་སྡུག་བསྔལ་ཚོར་བའི་སྒོ་ནས་ཇི་ཙམ་གྱིས་གཞན་ཕན་གྱི་བློ་ཉམས་ལེན་བྱས་པ་དེས་རང་བཞིན་གྱིས་སོ་སོར་དོན་དམ་གྱི་བདེ་སྐྱིད་ཞིག་ཡོང་ངེས་ཡིན། དེར་བརྟེན་ངོས་ཀྱིས་ཡང་ནས་ཡང་དུ་འགྲོ་བ་མིའི་བདེ་རྩའི་ཆེད་དུ་གཙོ་བོ་འགྲོ་བ་མིའི་གཅིག་གྱུར་གྱི་འདུ་ཤེས་འཛིན་རྒྱུ་གལ་ཆེ་ཡིན་པ་འབོད་སྐུལ་ཞུ་གི་ཡོད་ཅེས་བཀའ་གནང་ཡོད་པ་རེད། ཐེངས་འདིའི་བགྲོ་གླེང་ཐོག་འཛམ་གླིང་གི་ཚན་རིག་པ་གྲགས་ཅན་དང་སློབ་དཔོན་སོགས་མི་གྲངས་30་ལྷག་མཉམ་ཞུགས་གནང་ཡོད་པ་དང་། སྐབས་དེར་ཀླད་ཁམས་དབང་རྩ་ཡི་ཚན་རིག་པ་གྲགས་ཅན་སྐུ་ཞབས་རི་ཅར་ཌེ་ཝིཌ་སན་ལགས་ཀྱིས། His Holiness the Dalai Lama has the greatest dynamic range of emotion of any human being I've ever encountered. ༸གོང་ས་ཏཱ་ལའི་བླ་མ་མཆོག་ལ་འགྲོ་བ་མི་གཞན་དང་མི་འདྲ་བར་ཐུན་མོང་མ་ཡིན་པའི་སེམས་ཚོར་ཞིག་ཡོད་པ་ཚང་མས་མཁྱེན་གསལ་རེད། ངོས་ལ་༸གོང་ས་ཏཱ་ལའི་བླ་མ་མཆོག་གི་སེམས་ཚོར་ཐད་རྒྱུས་ལོན་གནང་རྒྱུ་ཡི་གོ་སྐབས་ཤིག་བྱུང་བ་འདི་ནི། ངའི་མི་ཚེའི་ནང་སེམས་ཚོར་ཐད་ཉམས་ཞིབ་བྱས་པའི་བརྒྱུད་རིམ་ཁྲོད་ཧ་ཅང་གི་ནུས་པ་ཆེ་ཞིང་ཞེ་དྲག་གི་དོན་ཕན་ལྡན་ལ། སེམས་ཚོར་དང་འབྲེལ་བའི་སློབ་སྦྱོང་ཡག་ཤོས་དེ་དེ་ནས་རག་བྱུང་བས། འདི་ནི་སེམས་བདེ་ཐང་ཡོང་བར་ནུས་པ་སྐྱེད་སྲིང་བྱ་རྒྱུ་ཡི་དཔེ་མཚོན་ཡག་ཤོས་ཤིག་ལ་ངོས་འཛིན་ཡང་བྱས་ཆོག་སྙམ། དེ་ཡང་ཕྱི་ལོ་1992་ལོར་ངོས་༸གོང་ས་ཏཱ་ལའི་བླ་མ་མཆོག་དང་མཇལ་འཕྲད་སྐབས། ཁོང་མཇལ་ཁ་མ་ཞུས་སྔོན་དུ་ཧ་ཅང་གི་བློ་འཚབ་དང་ཧ་ཅང་གི་དངངས་སྐྲག་སྐྱེས་བྱུང་ལ། ཁོང་ལ་བཀའ་འདྲི་ག་རེ་ཞུ་དགོས་མིན་དེ་ཡང་དྲན་གྱི་མི་འདུག་དེ་ནས་སྐར་ཆ་འགའ་ཤས་རྗེས་བཞུགས་སྒར་མཇལ་འཕྲད་ཁང་དུ་༸གོང་ས་ཏཱ་ལའི་བླ་མ་མཆོག་དངོས་སུ་མཇལ་མ་ཐག་ཏུ་སྐར་ཆ་10་ཡི་ནང་ཚུད་ལ་ངོས་ཀྱི་བློ་འཚབ་དང་དངངས་སྐྲག་གི་ཚོར་བ་དེ་ཡང་ཡོངས་སུ་མེད་པ་ཆགས་ཏེ་སེམས་ལྷོད་ལྷོད་ངང་ཆགས་སོང་བས། འདི་ནི་ཁོང་གི་བྱམས་བརྩེ་རང་བཞིན་གྱི་ཐུགས་རྒྱུད་དང་སེམས་ཚོར་གྱི་ནུས་པ་ཡིན་པ་མ་ཟད། འདི་ནི་སྙིང་རྗེ་ཡི་སྟོབས་ཤུགས་ཤིག་ཀྱང་ཡིན། ཡང་སྐབས་དེར་ནང་པའི་སྒོམ་སྒྲུབ་ཐོག་ལ་མཁས་པ་མི་འགྱུར་རིན་པོ་ཆེ་མཆོག་གིས་དྲན་པ་ཉེ་བར་བཞག་རྒྱུ་ནི་སེམས་བདེ་ཐང་ཡོང་བ་དང་སྒོམ་སྒྲུབ་ཉམས་ལེན་སོགས་ཀྱི་གཞི་བཅོལ་སའི་རྩ་བ་ལྟ་བུ་ཡིན་ཞིང་། ང་ཚོ་འགྲོ་བ་མི་ལ་གཞན་དང་མི་འདྲ་བར་དམིགས་བསལ་ཁྱད་ཆོས་འགའ་ཡོད་པ་ནི་དྲན་པ་ཉེ་བར་བཞག་པ་དང་བྱམས་སྙིང་རྗེ་ཉམས་ལེན་ཐུབ་པ། དེ་བཞིན་ཤེས་རབ་དང་རྣམ་དཔྱོད་སོགས་ལྡན་པས་ཧ་ཅང་གི་ངོ་མཚར་སྐྱེ་འོས་པ་ཞིག་ཡིན། འོན་ཀྱང་འགྲོ་བ་མི་མང་པོ་ཞིག་གིས་དེ་དག་ཚོར་གྱི་མེད་པ་རེད། དེར་བརྟེན་ང་ཚོར་ཡོད་པ་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་དག་དྲན་པ་ཉེ་བར་བཞག་པའི་སྒོ་ནས་སྒོམ་སྒྲུབ་ཉམས་ལེན་བྱས་པ་ཡིན་ཚེ། དོན་དངོས་ཁྱེད་རང་སུ་ཡིན་མིན་ཤེས་རྟོགས་ཐུབ་ལ། ཁྱེད་ཉིད་ཀྱི་དམིགས་བསལ་ནུས་པ་དེ་ཡང་གནས་ཐུབ་ཅེས་གསུངས་ཡོད་པ་རེད། གཞི་རྩའི་ཆ་ནས་སེམས་དང་སྲོག་ལྟེ་གནས་ཁང་ནི་ཕྱི་ལོ་1991་ལོར་ཨ་མི་རི་ཀར་གསར་འཛུགས་གནང་བ་ཞིག་ཡིན་འདུག་ཅིང་། དེ་ཡི་དམིགས་ཡུལ་གཙོ་བོ་ནི་དེང་གི་ཚན་རིག་དང་འགྲོ་བ་མིའི་ཤེས་རབ་གཉིས་ཟུང་འབྲེལ་གྱི་ཐོག་ནས་བཟང་ཕྱོགས་ཀྱི་འཛམ་གླིང་ཞིག་བསྐྲུན་རྒྱུ་དེ་ཡིན་འདུག་པ་དང་། ལྟེ་གནས་ཁང་དེ་ཡི་མཐུན་འགྱུར་འོག་འདས་པའི་ལོ་ངོ་བཅུ་ཕྲག་གཉིས་ལྷག་གི་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་འཛམ་གླིང་གི་ཚན་རིག་པ་གྲགས་ཅན་དུ་མ་ཞིག་མཇལ་འཕྲད་ཀྱིས་སེམས་ཁམས་ཚན་རིག་དང་ཤེས་པ། སེམས་ཚོར་སོགས་དང་འབྲེལ་བའི་བགྲོ་གླེང་ཐེངས་མང་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་དང་བསྟན་འཛིན་ལེགས་སྨོན། ཕྲན་བློ་བཟང་དགེ་ལེགས་བཅས་ནས་སྙན་སྒྲོན་ཞུ་གི་ཡོད། ཁ་སང་སྤྱི་ཟླ་5་པའི་ཚེས་5་ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ར་ཤི་ཡའི་ཚན་རིག་པ་ཁག་ཅིག་དང་ལྷན་དུ། ཚན་རིག་གི་ཐབས་ལམ་ཐོག་ནས་སྒོམ་སྒྲུབ་ཉམས་ལེན་ལ་ཉམས་ཞིབ་བྱེད་སྟངས་ཞེས་པའི་བརྗོད་གཞིའི་ཐོག་དྲ་ལམ་གྱི་ཐོག་ནས་བགྲོ་གླེང་མཛད་ཡོད་ཅིང་། ར་ཤི་ཡའི་ཚན་རིག་པ་དེ་དག་མང་པོ་ཞིག་ནི་རྒྱ་གར་ནང་ཡོད་པའི་བོད་པའི་དགོན་སྡེ་ཁག་གི་ནང་སྒོམ་གྱི་ཉམས་ལེན་ཐོག་ཞིབ་འཇུག་བྱེད་མཁན་གྱི་ཚོགས་མིའི་གྲས་ཡིན་ལ། ཁོང་ཚོས་དམིགས་བསལ་ཐུགས་དམ་དུ་བཞུགས་མཁན་ཚོར་ཞིབ་འཇུག་བྱེད་བཞིན་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནང་ཆོས་ནང་གསུངས་པའི་སེམས་ཕྲ་རགས་ཀྱི་སྐོར་དང་། ལྷག་པར་དུ་འཆི་བའི་གནས་སྐབས་སུ་འབྱུང་བ་ཐིམ་རིམ་གྱི་གནས་སྐབས་སོ་སོར་སེམས་ཕྲ་རུ་འགྲོ་ཚུལ་སོགས་བཀའ་གནང་བའི་ཐོག་ཐུགས་དམ་ནི་ཕལ་ཆེར་འབྱུང་བ་རགས་པ་ནས་ཕྲ་བའི་འབྱུང་བ་སོ་སོར་ཐིམ་ཟིན་ནས་སྣང་མཆེད་ཐོབ་གསུམ་མི་འཆར་བའི་སྔོན་དུ་ཡོང་སྲིད་པ་ཡིན་པ་བཀའ་གནང་འདུག་དེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སེམས་ཕྲ་རགས་ཀྱི་བྱེད་ལས་ཐད་ཚན་རིག་པ་ཚོས་ཞིབ་འཇུག་མུ་མཐུད་བྱེད་དགོས་པ་བཀའ་གནང་ཡོད་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་སྙན་སྒྲོན་གནང་གི་རེད། མོ་སྐོ་བོད་སྐྱོབ་ཐེབས་རྩ་དང་བོད་ཀྱི་དོན་གཅོད་ལས་ཁུངས་གཉིས་ནས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། འདི་ཚེས་5འི་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྒོམ་ཉམས་ལེན་དང་རྣམ་ཤེས་སྐོར་ལ་བོད་པའི་དགོན་སྡེ་ཁག་ཏུ་ཞིབ་འཇུག་བྱེད་མཁན་ར་ཤི་ཡའི་ཚན་རིག་པ་ཁག་དང་མཉམ་དུ་ ཚན་རིག་གི་ཐབས་ལམ་ཐོག་ནས་སྒོམ་སྒྲུབ་ཉམས་ལེན་ལ་ཉམས་ཞིབ་བྱེད་སྟངས་ཞེས་པའི་བརྗོད་གཞིའི་ཐོག་དྲ་ལམ་བརྒྱུད་བགྲོ་གླེང་དང་དྲི་བ་དྲིས་ལན་མཛད་སྐབས། སེ་ར་བྱེས་ཚན་རིག་ཉམས་ཞིབ་བསྟི་གནས་ཁང་གི་ཉམས་ཞིབ་པ་གྲྭ་བློ་བཟང་ཕུན་ཚོགས་ལགས་ཀྱིས་གནའ་རབས་ཀྱི་ནང་པའི་གཞུང་གི་སློབ་སྦྱོང་དང་ཚན་རིག་གི་ཤེས་ཚད་གཉིས་དངོས་སུ་གྲྭ་བ་ཉམས་ཞིབ་པ་ཞིག་ཡིན་པའི་ཆ་ནས་ཟུང་འབྲེལ་གྱི་ཉམས་ལེན་གནང་ཕྱོགས་ཐད་བཀའ་འདྲི་ཞུས་པར། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་དེང་གི་ཆར་སེམས་ཁམས་རིག་པའི་ཐོག་ཚན་རིག་པ་ཚོས་ནང་ཆོས་ལ་ཚུར་བརྟེན་དགོས་པ་ཞིག་ཆགས་ཡོད་དུས། ནང་པ་སངས་རྒྱས་པའི་ཆོས་ལ་ཚན་རིག་གི་ཐོག་ནས་འགྲེལ་བཤད་རྒྱབ་ཡ་ཞིག་ཡོད་པ་ཡིན་ན་དགེ་མཚན་ཆེ་བ་ཡོད་པ་བཀའ་གནང་ཡོད་པ་རེད། ད་ཚན་རིག་གི་ནང་ནས་ཕྱི་དངོས་པོ་དང་དེ་ཚོའི་གྲས་མ་གཏོགས་ནང་སེམས་ཁམས་རིག་པའི་སྐོར་ལ་ཨ་འདྲ་བོ་དུ་ཞེ་དྲག་གི་བཤད་ཡོད་མ་རེད། ཨོ། ད་འདི་དེང་སང་ང་ཚོ་ནང་པ་གཅིག་གིས་ཚན་རིག་པར་ཕར་བསྟུན་དགོས་ཡ་ཧ་ལམ་ཕར་རེ་དགོས་ཡ་ཧ་ལམ་ཡོད་མ་རེད། ཚན་རིག་པས་ཚུར་རེ་དགོས་ཡ་དེ་གཙོ་བོ་སེམས་ཁམས་རིག་པ་དེ་ཚོའི་སྐོར་ལ་ཚུར་རེ་དགོས་ཡ་ཅིག་གི་ཞེ་པོ་ཤུགས་ཆེན་པོ་ཆགས་ཡོང་གི་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་ག་ད་ཚན་རིག་པ་དང་ང་ཚོ་མཉམ་དུ་ལ་ཡར་འདུག་སེ་འགྲོ་བསྡད་ཡ་དེ། ཕྱོགས་གཅིག་ནས་ཅིག་ཆོས་ཟེར་ལབ་ན་ད་རྨོངས་དད་རེད་ཟེར་ཡ་རེད། དེ་ཚོའི་གྲས་དེ་ལན་རྒྱག་ཡ་ཡག་ཤོས་དེ་ཞེས་གསུངས་པ་ཞེས་ལབ་ན་ཕན་གྱི་ཡོད་མ་རེད། ཨོ་ག་ད་ཚན་རིག་གི་ཐོག་ནས་འགྲེལ་བཤད་རྒྱག་ཡ་ཡོད་པ་ཞིག་ཁོ་མཉམ་དུ་ལ་འགྲོ་ཐུབ་ན་དེ་ཡག་པོ་འདུག་ག། ཡང་ར་ཤི་ཡ་ནང་རྟེན་གཞི་བྱས་པའི་ཀླད་པའི་ཤེས་ཡོན་བསྟི་གནས་ཁང་དུ་ཀླད་པའི་ཚན་རིག་པ་གྲགས་ཅན་སློབ་དཔོན་ཆེན་མོ་མེད་ཝི་དེབ་ལགས་ཀྱིས་འགྲོ་བ་མི་སྤྱི་ལ་ཐུགས་དམ་ཉམས་ཞིབ་ཀྱི་ཕན་ཐོགས་ཇི་ཙམ་ཡོད་མེད་སྐོར་བཀའ་འདྲི་ཞུས་པར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས། བོད་ཀྱི་ཚན་རིག་གི་ཐོག་ནས་ད་ཅིག་གི་ཤེས་པ་གང་ལྟར་རྣམ་ཤེས་བར་དུ་ཕྲ་རུ་ཕྲ་རུ་འགྲོ་བསྡད་དེ་ང་ཚོ་ཚང་མ་ལ་ཤེས་གསལ་རེད། ཐུགས་དམ་བཞུགས་མཁན་ད་འགའ་ཤས་ང་ཚོ་མཐོང་གི་ཡོད་རེད། ས་དེ་འདྲ་ཡིན་དུས་ད་འོ་དེ་ཚོའི་གྲས་དེ་ཚན་རིག་པའི་ཐོག་ནས་ཁོ་ཞིབ་འཇུག་བྱེད་ཡ་ཅིག་ད་ཡོད་རེད། ད་འགྲོ་བ་མི་སྤྱི་ལ་ཡ་ད་དམིགས་བསལ་འབྲེལ་བ་ཆེ་ས་གལ་ཨེ་ཡོད་མི་ཡོད། སྣང་མཆེད་ཐོབ་གསུམ་ཟེར་དེ་ཚོའི་གྲས་དེ་ཤི་བའི་ཁ་ཐུག་ལ་རེད། དེ་དུས་སྤྱིར་བཏང་མི་ཡིན་ན་ད་ལས་ཀ་ཚང་མ་ཚར་ཚར་རེད། དེ་ཞིབ་ཞིབ་དེ་གས་ཤེས་དགོས་པ་མི་འདུག་ག། ཡང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་ཚན་རིག་པ་དུད་འགྲོ་སེམས་ཅན་ལ་བརྟེན་ནས་ཉམས་ཞིབ་བྱེད་མཁན་ཚོ་ལ་དམིགས་བསལ་བཀའ་སློབ་ཕེབས་དོན་དུ། ཅིག་ལུས་སེམས་ཀྱི་འབྲེལ་བ་དང་དེ་འདྲས་ཀྱི་ཡང་སྔོན་ལ་ཅིག་སེམས་ཅན་ལ་ཡང་བརྟག་དཔྱད་བྱེད་ཡ་དེ་འདྲས་ཁོ་ཡོང་ཆོག་གི་རེད། ད་ཡིན་ནའི་དཔེ་འཚེ་བ་མེད་པ་བྱས་བྱས་རེད་དང་། སྙིང་རྗེའི་སེམས་དང་ཅིག་དགོས་པ་ཡག་པོ་དགོས་པ་རྒྱ་ཆེན་པོ་མཐོང་བའི་སྒོ་ནས་ཨེ་ནི་དཔེ་བྱམས་བརྩེ་དང་ལྡན་པའི་ཐོག་ནས་སེམས་ཅན་ལ་བརྟག་དཔྱད་བྱས་ན་དེ་མ་འགྲིག་གི་མི་འདུག་ག། ད་ཅིག་ཀླད་པའི་འགྲོ་སྟངས་དེ་ཚོའི་གྲས་ཏོག་ཙམ་ཤེས་ཡག་དོན་དག་ལ་ཡ་སེམས་ཅན་ལ་དཔེ་ག་ཟེར་རེད་བརྩེ་བ་ཁྱོན་ནས་མེད་པ་བྱས་ནས་དཔེ་དེ་ལག་རྩེད་རྩེ་ཡག་སོགས་བྱས་པ་ཡིན་ན་དེ་ནོར་འཁྲུལ་རེད། མཐར་ལྷུང་བ་རེད། ལས་གཞི་དེ་ནི་གཙོ་བོ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱི་ཐོག་ཨུ་རུ་སུའི་ཚན་རིག་པ་དང་ནང་པའི་མཁས་དབང་རྣམ་པའི་བར་དེ་སྔ་བགྲོ་གླེང་རིམ་པ་གནང་བའི་བརྒྱུད། ཨུ་རུ་སུའི་ཚན་རིག་པ་མེད་ཝི་དེབ་ལགས་ལ་གོང་ས་མཆོག་ནས་ཐུགས་དམ་སྐོར་ལ་ཉམས་ཞིབ་གནང་ཐུབ་པ་ཡིན་ན་ཡག་པོ་ཡོད་ཚུལ་བཀའ་གནང་པ་གཞིར་བཟུང་། ཕྱི་ལོ་2019ལོར་ལས་གཞི་དེ་དབུ་བཙུགས་པ་ཞིག་རེད་འདུག། ཨུ་རུ་སུ་དང་བོད་པའི་དགེ་འདུན་པའི་ཐུགས་དམ་སྐོར་གྱི་ཉམས་ཞིབ་ཀྱི་ལས་འཆར་དེ་འབྲེལ་མཐུད་རུ་སོག་བོད་ཀྱི་སྐུ་ཚབ་དོན་གཅོད་ཏི་ལོ་རིན་པོ་ཆེ་མཆོག་ལ་ཞལ་པར་བརྒྱུད་ལས་འཆར་དེའི་བརྒྱུད་ད་བར་དམིགས་བསལ་གྲུབ་འབྲས་གང་ཐོན་ཡོད་མེད་སྐོར་བཅར་འདྲི་ཞུས་པར། ཁོང་ནས་ད་ལྟའི་ཆར་རྒྱུ་རྐྱེན་དང་གནས་སྟངས་མང་པོ་ཞིག་གི་འོག་ནས་འདོད་པ་ཁེངས་པའི་གྲུབ་འབྲས་བྱུང་མེད་ན་ཡང་། ལས་འཆར་འདིའི་བརྒྱུད་རིམ་པས་གནས་ཚུལ་བཟང་པོ་ཞིག་ཐོན་པའི་རེ་བ་ཞུ་བཞིན་ཡོད་པ་ཁོང་ནས་གསུང་གི་འདུག། ད་ལྟའི་ཆ་ལ་ཡ་ད་ཟུང་འབྲེལ་གྱི་ཐོག་ནས་ད་ང་ཚོས་ཉམས་ཞིབ་འདྲ་བོ་བྱས་པ་མ་ཟད། ང་ཚོའི་གི་གནས་ཚུལ་གསར་པ་ཐོན་པ་དེ་ཁོ་རང་ལ་ཕར་ལབ། ཁོ་རང་གི་གནས་ཚུལ་གསར་པ་དེ་བྱུང་བ་དེ་ང་ཚོས་ཚུར་ལེན་བྱས་བྱས་ང་ཚོ་འདུག་སེ་འགྲོ་དང་འགྲོ་བཞིན་པ་འདྲ་བོ་ཅིག་རེད། དེ་སོང་ཙང་ད་རིམ་པས་རིམ་པས་ཅིག་གནས་ཚུལ་ཅིག་ཏན་ཏན་ཅིག་ཐོན་གྱི་རེད་ཟེར་གྱི་འདུག། ད་ད་ལྟ་ཏོག་དབྱིབས་ན་ཚ་དེ་ཏོག་ཙམ་མགྱོགས་པོ་ཉམས་རོགས་བྱས་ན་ཨ་ནི་ང་རང་ཚོ་ཕར་འགྲོ་ཚུར་འགྲོ་བྱེད་ཡས་ཀྱི་གོ་སྐབས་བཟང་པོ་དང་། ཨ་ནི་ད་ལྟ་ང་ཚོས་བརྟག་དཔྱད་བྱེད་ཡས་དང་ཞིབ་འཇུག་བྱེད་ཡས་དང་ཟབ་སྦྱོང་སྤྲད་ཡས་དང་དེ་གི་དེ་གོ་སྐབས་བཟང་དུ་འགྲོ་གི་རེད་བསམ་གྱི་འདུག། དེ་བཞིན་ཡང་ཁོང་ནས་མུ་མཐུད་གསུང་ཡག་ལ། ཐུགས་དམ་དང་འབྲེལ་བའི་ཐོག་ཚན་རིག་པ་དང་མཉམ་དུ་འབྲེལ་བ་ཞུ་མཁན་དགེ་ལུགས་ཆོས་བརྒྱུད་ཀྱི་དགེ་འདུན་པ་གཅིག་པོར་ཡིན་དུས། མ་འོངས་པ་རྙིང་མ་བཀའ་བརྒྱུད་དང་ས་སྐྱ་བོན་དང་བཅས་པའི་དགེ་འདུན་པ་ལས་འཆར་འདིའི་ནང་མཉམ་ཞུགས་གནང་ཐུབ་པའི་རེ་བ་དང་རྒྱབ་སྐྱོར་ཡོང་བའི་འབོད་སྐུལ་ཞུས་གནང་གི་འདུག། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། རྒྱ་ནག་གཞུང་གིས་འཛིན་བཟུང་བཙོན་འཇུག་བྱས་མྱོང་བ་ཆབ་སྲིད་བཙོན་པ་ཁམས་ཤག་པ་རོང་གད་སོ་གསར་པ་གྲོང་གི་ནོར་བཟང་ལགས་འདས་གྲོངས་སུ་ཕྱིན་ཡོད་པ། བཙན་བྱོལ་ནང་གི་མིང་བརྗོད་འདོད་མེད་པའི་བོད་མི་ཞིག་གིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་བྱས་ཡོད་པ་རེད། གནས་ཚུལ་ཤེས་རྟོགས་བྱུང་བར་གཞིགས་ན། སྔ་ལོ་བོད་ནང་རྒྱ་ནག་དམར་ཤོག་གཞུང་བཙུགས་ནས་མི་ལོ་70་འཁོར་བའི་རྒྱལ་སྟོན་དུས་ཆེན་ཟེར་བ་ཞིག་ཚུགས་ལ་ཉེ་བའི་སྐབས་དེ། ཕྱི་ལོ་2019་ཟླ་བ་9་པའི་ནང་ནོར་བཟང་ལགས་དང་གད་སོ་ཚ་ལི་གྲོང་ནས་ཡིན་པའི་མི་སྣ་འགའ་ཤས་སྟར་ཆེན་ཡུལ་ཚོར་སློབ་གསོའི་འཛིན་གྲྭར་ཞུགས་དགོས་ཚུལ་བཤད་དེ། རྒྱ་ནག་གཞུང་གི་མི་སྣས་བཙན་ཁྲིད་བྱས་འདུག་འོན་ཀྱང་བཙན་ཁྲིད་བྱས་པའི་མི་གཞན་ཚོ་རིམ་བཞིན་གློད་གྲོལ་བཏང་ཡོད་ན་ཡང་། ནོར་བཟང་ལགས་གློད་གྲོལ་བཏང་མེད་པ་དང་། ས་ཁུལ་དུ་རྒྱ་ནག་གཞུང་གིས་དྲ་རྒྱའི་དམ་དྲག་ཧ་ཅང་ཆེན་པོ་བྱས་སྟབས། ལོ་2་མ་ཟིན་ཙམ་གྱི་རིང་ནོར་བཟང་ལགས་ཀྱི་གནས་ཚུལ་གོ་ཐོས་མེད་པར་ལྷག་ཡོད་པ་རེད། གཞི་ནས་གནས་ཚུལ་ཤེས་རྟོགས་བྱུང་བར་གཞིགས་ན། ནོར་བཟང་ལགས་2019་ལོར་ཆབ་སྲིད་ཀྱི་ཉེས་མིང་འོག་བཙན་ཁྲིད་བྱས་རྗེས། སྟར་ཆེན་རྫོང་དུ་རྒྱ་ནག་གཞུང་མི་སྣས་རྡུང་རྡེག་དང་མནར་གཅོད་ཚད་ལས་འདས་པ་བཏང་སྟེ། འདས་གྲོངས་སུ་ཕྱིན་ཡོད་པ་ཚོད་དཔག་ཐུབ་རྒྱུ་ཡིན་པ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གནས་ཚུལ་མཁོ་སྤྲོད་པ་དེས་བརྗོད་ཡོད་པ་རེད། ད་དུང་གནས་ཚུལ་མཁོ་སྤྲོད་པ་དེས་བརྗོད་དོན་ལ། ས་གནས་རྒྱ་ནག་གཞུང་གི་མི་སྣས་ནོར་བཟང་གི་བུ་ལོན་སློག་མ་ཐུབ་རྐྱེན། ཤག་ཆུའི་ཟམ་པའི་སྒང་ནས་མཆོངས་ཏེ་འདས་གྲོངས་སུ་ཕྱིན་ཡོད་པ་བརྗོད་ཡོད་ཀྱང་། གནས་ཚུལ་རྒྱུས་ལོན་བྱེད་སྐབས་ཁོང་ལ་བུ་ལོན་སྣ་གཅིག་མེད་ཁར། འཚོ་བའི་གནས་སྟངས་འགྲིག་ཐག་ཆོད་ཡོད་པ་ར་སྤྲོད་བྱུང་འདུག་ཕྱི་ཟླ་5་པའི་ཚེས་3་དེ་ནི་འཛམ་གླིང་གསར་འགོད་རང་དབང་གི་ཉིན་མོ་ཡིན་ཞིང་། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་ཉིན་མོ་དེ་སྲུང་བརྩི་ཞུ་རྒྱུར་གཏན་འབེབས་བྱས་པའི་དགོས་དོན་གཙོ་བོ་ནི། འཛམ་གླིང་ནང་གསར་འགོད་རང་དབང་གོང་མཐོར་གཏོང་ཐབས་དེ་ཡིན་པ་རེད། ཡིན་ན་ཡང་བོད་ལྟ་བུར་མཚོན་ན། རྒྱ་ནག་གཞུང་གི་དམ་དྲག་འོག་བོད་ནང་གསར་འགོད་རང་དབང་དང་གནས་ཚུལ་འགྲོ་འོང་གི་རང་དབང་གི་གནས་བབ་སྡུག་ཏུ་ཕྱིན་ཡོད་པར་མ་ཟད། ཕལ་ཆེར་འཛམ་གླིང་ནང་ནས་བོད་ནི་དམ་དྲག་ཆེ་ཤོས་སུ་མུ་མཐུད་གནས་ཡོད་པར་གནད་དོན་དབྱེ་ཞིབ་པ་ཚོས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་བརྗོད་ཡོད་པ་རེད། གནས་ཚུལ་རྒྱས་པ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་སྙན་སྒྲོན་གནང་གི་རེད། The restrictions on freedom of expression and access to information outside of whatever the Communist Party deems is permissible are very strict and probably among the strictest in the world within Tibet. བོད་ནང་དུ་སྨྲ་བརྗོད་རང་དབང་གི་གནས་བབ་དེ་སྡུག་ཏུ་འགྲོ་བཞིན་ཡོད་པ་དང་། ཕལ་ཆེར་འཛམ་གླིང་ནང་ནས་ཆེས་སྡུག་ཤོས་ཤིག་ཏུ་གྱུར་ཡོད་པ་རེད་ཅེས། ཨ་མི་རི་ཀའི་རང་དབང་ཁང་པའི་རྒྱ་ནག་སྡེ་ཚན་གྱི་འགན་འཛིན་ས་ར་ཀུག་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ལ་འགྲེལ་བརྗོད་གནང་བྱུང་། ཁོང་གིས་ད་དུང་འདས་པའི་ལོ་གཅིག་གི་ནང་བོད་ནས་གནས་ཚུལ་གསར་པ་འབྱོར་བའི་ཁྲོད། སྤྱི་ཚོགས་དྲ་ལམ་ཁག་ཏུ་གནས་ཚུལ་སྤེལ་བ་དང་། དེ་ཡང་ཆོས་ཕྱོགས་དང་རིག་གཞུང་འབྲེལ་བའི་གནས་ཚུལ་འགྲེམས་སྤེལ་བརྒྱུད་བསྐུར་བྱས་པར་བཙོན་འཇུག་ནན་པོ་དང་མནར་གཅོད་བཏང་བ། ཁག་ཅིག་རྐྱེན་འདས་སུ་ཕྱིན་པའི་གནས་ཚུལ་བྱུང་བ་འདི་དག་གནས་ཚུལ་སྡུག་ཏུ་ཕྱིན་པའི་རྟགས་མཚན་ཅིག་ལ་འགྲེལ་བརྗོད་གནང་གི་འདུག། There isn't an independent free press to report both on positive and negative developments. བོད་ནང་དུ་བཟང་ཕྱོགས་དང་ངན་ཕྱོགས་ཀྱི་གནས་ཚུལ་འཕེལ་རྒྱས་ག་རེ་བྱུང་བཞིན་ཡོད་པ་རྣམས་རང་དབང་སྒོ་ནས་གནས་ཚུལ་གསར་འགོད་བྱེད་རྒྱུའི་ཐབས་ལམ་འདི་འདྲ་གང་ཡང་མེད་པ་དང་། ལྷག་པར་བོད་ནང་གི་བོད་མི་ཚོས་བཙོན་འཇུག་སོགས་ཀྱི་ཉེས་ཆད་འགེལ་བའི་ཉེན་འགན་ལ་གཞིགས་པས། འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པ་དང་གསར་འགོད་པ་ཚོ་ལ་སྐད་ཆ་ཤོད་རྒྱུར་དཀའ་ངལ་དང་ཉེན་ཁ་ཡོད་པ་རེད་ཅེས། འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པའི་རྒྱ་ནག་སྡེ་ཚན་གྱི་འགན་འཛིན་སོ་ཧྥི་རི་ཆར་སན་ལགས་ཀྱིས་ཕྱི་ཟླ་5་པའི་ཚེས་3་སྟེ། འཛམ་གླིང་གསར་འགོད་རང་དབང་ཉིན་མོ་དང་བསྟུན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ལ་འགྲེལ་བརྗོད་གནང་བྱུང་། བོད་ནང་དུ་འདས་པའི་ལོ་རེ་ཟུང་ནང་སྤྱི་ཚོགས་དྲ་ལམ་ཐོག་ལ་རྒྱ་ནག་གཞུང་གིས་དམ་དྲག་དང་། དྲ་ལམ་ཐོག་ལ་གང་བྱུང་སྐད་ཆ་ཤོད་མི་ཆོག་པ། ལྷག་པར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མིའི་འཐབ་རྩོད་སོགས་དང་འབྲེལ་བའི་རྒྱ་ནག་གཞུང་ལ་ཚོར་རྣོ་བའི་གནད་དོན་རིགས་གླེང་སློང་བྱེད་མི་ཆོག་པ་མ་ཟད། ར་འཕྲོད་བྱུང་མཚམས་འཛིན་བཟུང་དང་ལོ་མང་བཙོན་འཇུག་གི་དུས་བཀག་བཟོས་ཡོད་པ་ནི་ཡོངས་གྲགས་སུ་གྱུར་ཡོད་ལ། འདིའི་ནང་ནས་ཕྱི་ཟླ་2་པའི་ཚེས་6་ཉིན་རྒྱ་ཡི་བཙན་འོག་ལྷ་ས་གྲོང་ཁྱེར་གྱི་སྨན་ཁང་ཞིག་ཏུ་འདས་གྲོངས་གྱུར་པའི་འབྲི་རུ་ནས་ཡིན་པའི་བོད་མི་སྣེ་ཤན་པ་དཀོན་མཆོག་སྦྱིན་པ་ལགས་ནི། བོད་ནང་གི་གནས་ཚུལ་ཕྱི་གྱར་བྱས་པའི་ཉེས་མིང་འོག་ལོ་21་གི་བཙོན་འཇུག་ཉེས་ཆད་ཕོག་པ་དང་རྐྱེན་ལམ་དུ་བཏང་བའི་དཔེ་མཚོན་གཅིག་ཆགས་ཡོད་པ་རེད། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་བར་བརྒལ་གཙོ་འཛིན་བུ་ཆུང་ཚེ་རིང་ལགས་སུ། གསར་འགོད་རང་དབང་དང་འབྲེལ་བའི་ཐད་བཀའ་འདྲི་ཞུས་པ་ཡིན། སྤྱི་ཚོགས་ཀྱི་དྲ་ལམ་གྱི་ཐོག་ནས་ཁོང་ཚོས་WeChat་ཟེར་ཡག་དང་ད་ག་ནང་བཞིན་ཅིག་Weibo་ལ་སོགས་པ་དྲ་རྒྱའི་ཐོག་ལ་ཟིན་བྲིས་རྒྱག་ཡག་ལ་སོགས་འདི་ཚོས་ད་སྨྲ་བརྗོད་རང་དབང་གི་སྡེ་ཚན་ཅིག་ཆགས་འགྲོ་གི་རེད། ཕྱོགས་གཅིག་ནས་བལྟས་ན་འདི་ཚོ་ཡོངས་གྲགས་བྱས་ནས་འགྲོ་དུས་གསར་འགྱུར་གྱི་ངོ་བོ་ཐོག་ནས་ཅིག་མཚུངས་ཆོག་ཡག་ཅིག་ཡོད་རེད། དེ་ཡིན་ན་ཁོང་རྣམ་པ་ཚོ་ལ་རང་དབང་རྒྱུན་ནས་མེད་པ་དེ་གསལ་པོ་ཞེ་དྲག་རེད། རྒྱ་ནག་ནང་དུ་ཡོད་པའི་ཕྱི་རྒྱལ་གསར་འགོད་པའི་ཚོགས་པས་2020་ལོའི་གསར་འགོད་རང་དབང་གི་གནས་སྟངས་གསལ་བའི་ལོ་འཁོར་སྙན་ཐོ་འདོན་སྤེལ་གནང་བའི་ནང་། རྒྱ་ནག་ནང་དུ་ཡོད་པའི་རྒྱལ་ཁབ་30་ནས་གསར་འགོད་ཚོགས་པ་འདྲ་མིན་གྱི་གསར་འགོད་པ་150་ཙམ་ནས་བསམ་ཚུལ་བསྡུ་ལེན་ཞུས་འབྲས་སུ། རྒྱ་ནག་གཞུང་གིས་ཕྱི་རྒྱལ་གསར་འགོད་པ་བོད་དུ་གསར་འགོད་ཆེད་བསྐྱོད་རྒྱུར་དམ་དྲག་བྱས་པ་དང་། 1989་རྗེས་སུ་2020་ལོ་འདི་བཞིན། ཕྱི་རྒྱལ་གསར་འགོད་པ་རྒྱ་ནག་ནས་ཕྱིར་འབུད་བཏང་བ་མང་ཤོས་ཀྱི་ལོ་ཞིག་ཆགས་ཡོད་པ་གསལ་སྟོན་བྱས་ཡོད་པ་རེད། བོད་ནང་ལོགས་གསར་འགོད་ཕལ་ཆེར་2020་ཐམ་པའི་ལོར་ང་ཚོ་གཟིགས་གནང་བ་ཡིན་ན། གསར་འགྱུར་དེ་ལོ་ཕལ་ཆེར་དྲུག་བདུན་བརྒྱད་དགུ་འདི་འདྲ་ར་ཕྱིན་ཡོད་ཐུབ་ཡོད་ན་མེད་ན། ཕྱི་རྒྱལ་གྱི་འདི་ཚོ་མང་ཆེ་དེ་རྒྱ་ནག་རང་གི་ཅིག་ཁོ་རང་ཚོ་གི་དགའ་མོས་བྱེད་མཁན་གྱི་གསར་འགོད་པ་ལྟ་བུ་དེ་ཚོ་ཕར་ཕྱིན་བྱས། གང་ལྟར་རྒྱ་ནག་གཞུང་གི་འདོད་དོན་ ཅིག་གསར་འགྱུར་བྲིས་ཐུབ་མཁན་འདི་འདྲ་ཕར་བཏང་ཐུབ་པ་མ་གཏོགས། རང་དབང་ཅན་གྱི་ཅིག་དཔྱད་ཞིབ་བྱེད་ཐུབ་མཁན་དང་བྱས་པའི་རྐྱེན་གྱིས་གནས་ཚུལ་བྲིས་ཐུབ་མཁན་དེ་ཚོ་ཅིག་བཏང་གི་མི་འདུག་གོ་སྐབས་སྤྲད་ཀྱི་མི་འདུག་ཕྱི་རྒྱལ་གསར་འགོད་པ་རྣམས་ལ་བོད་རང་སྐྱོང་ལྗོངས་ཟེར་བའི་ཕྱི་ཕྱོགས་ཀྱི་བོད་མིའི་ས་ཁུལ་ཁག་ཏུ་བསྐྱོད་རྒྱུར་དམིགས་བསལ་ཆོག་མཆན་འདི་དགོས་ཀྱི་མེད་ཀྱང་། ཕྱི་རྒྱལ་གསར་འགོད་པ་རྣམས་བསྐྱོད་རྒྱུར་འགོག་རྐྱེན་འཕྲད་ཀྱི་ཡོད་པ་སྙན་ཐོའི་ནང་ལ་བཀོད་ཡོད་ཅིང་། ཨ་མི་རི་ཀའི་རང་དབང་ཁང་པས་བོད་འདི་2019་ལས་གནས་སྟངས་སྡུག་ཏུ་ཕྱིན་ནས། བོད་ནང་དུ་འགྲོ་སྐྱོད་སོགས་ཀྱི་གནས་སྟངས་ཐད་ལ་2021་ལོར་བཏོན་པའི་སྙན་ཐོའི་ནང་། འཛམ་གླིང་ནང་དུ་སི་རི་ཡ་དང་མཉམ་དུ་བོད་འདི་བཀག་སྡོམ་འོག་གི་གནས་སྟངས་སྡུག་ཤོས་ཨང་དང་པོར་མིང་འདོན་བྱས་ཡོད་པ་རེད། I think in particular to loosen the controls on, you know, and the punishments, especially surrounding religious expression. རང་དབང་ཁང་པའི་རྒྱ་ནག་སྡེ་ཚན་གྱི་ཉམས་ཞིབ་པ་འགན་འཛིན་ས་ར་ཁུག་ལགས་ཀྱིས། རྒྱ་ནག་གཞུང་དང་དཔོན་རིགས་ཚོར་འཛམ་གླིང་གསར་འགོད་རང་དབང་ཉིན་མོ་དང་བསྟུན་ནས་ཞུ་སྐུལ་གནང་རྒྱུའི་གནད་དོན་གལ་ཆེ་ཤོས་གཅིག་ནི། ཆོས་དད་དང་འབྲེལ་བའི་ཉམས་ལེན་དང་རྣམ་པ་སྟོན་ཕྱོགས་ཐད་ལ། བོད་ནང་དུ་དམ་དྲག་འདི་ལྷོད་དུ་གཏོང་དགོས་པ་གསུང་གི་འདུག་ཅིང་། འདི་ནི་ཆབ་སྲིད་ཚོགས་པ་དང་ཤོག་ཁག་གི་ལྟ་བ་མིན་པར། མི་སྒེར་སོ་སོའི་ཆོས་དང་རིག་གཞུང་། སྒེར་གྱི་བསམ་བློའི་འཁྱེར་སོ་དང་འབྲེལ་བ་ཡོད་པས། འདི་ལྟར་དངོས་སུ་ལག་བསྟར་བྱས་ན། རྒྱ་ནག་གཞུང་རང་ཉིད་ལ་ཡང་ཁེ་ཕན་ཡོད་པ་རེད་ཅེས་གསུང་གི་འདུག་བརྙན་པར་སྒྲིག་སྦྱོར་གནང་མཁན་པ་སངས་དོན་ལྡན་ལགས་དང་། གསར་འགོད་ཕྱོགས་སྒྲིག་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། ར་ཤི་ཡའི་ཁྱབ་ཁོངས་ཁལ་མུག་ནང་པའི་སྤྱི་མཐུན་རྒྱལ་ཁབ་ནང་གནའ་སྲོལ་རྟ་རྒྱུག་དུས་ཆེན་དང་བསྟུན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་དང་། དེ་བཞིན་ཁལ་མུག་ནང་པའི་དགོན་པ་ཆེ་ཤོས་དགའ་ལྡན་བཤད་སྒྲུབ་ཆོས་འཁོར་གླིང་དབུ་བརྙེས་ནས་ལོ་ངོ་25་འཁོར་བའི་དུས་ཆེན་སྲུང་བརྩི་ཞུས་འདུག་དུས་སྟོན་སྐབས་ཉེ་ལམ་སླར་ཡང་རུ་སོག་སྐུ་ཚབ་དོན་གཅོད་དུ་བསྐོ་གཞག་བྱུང་བ་ཏེ་ལོ་རིན་པོ་ཆེས། སྔ་ལོའི་འཁྲུངས་སྐར་དུས་ཆེན་ནས་ལོ་ཧྲིལ་པོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྒྱལ་སྤྱིའི་ནང་བཀའ་དྲིན་རྗེས་དྲན་གྱི་ལོར་སྲུང་བརྩི་ཞུ་རྒྱུའི་གཏན་འབེབས་གནང་བ་ངོ་སྤྲོད་གནང་ཞིང་། ཁོང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་ནང་བྱམས་བརྩེ་ལྡན་པའི་ཡ་རབས་སྤྱོད་བཟང་གོང་འཕེལ་ཐོག་ཆོས་ལུགས་དང་མི་རིགས་ཕན་ཚུན་བར་གྱི་འཆམ་མཐུན་གོང་འཕེལ་མཛད་པ། ཁྱད་པར་སོག་པོའི་མང་ཚོགས་ལ་ཐུགས་བརྩེ་ཆེན་པོ་གནང་གི་ཡོད་པ་སོགས་གསུངས་ཏེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཡུན་དུ་བརྟན་པའི་ཐུགས་སྨོན་ཞུ་དགོས་པའི་འབོད་སྐུལ་གནང་འདུག་གནས་ཚུལ་ཤེས་རྟོགས་བྱུང་བར་གཞིགས་ན། རྟ་རྒྱུག་གི་རྩེད་འགྲན་གྱི་དུས་སྟོན་དེའི་ཐོག་ས་གནས་ཡུལ་མི་2000་ཙམ་འདུ་འཛོམས་བྱུང་ཡོད་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་འཛིན་འདས་པོ་ཝཱ་ཚི་ལབ་ཧ་ཝེལ་རྣམ་གཉིས་དེ་སྔ་ལོ་རྒྱུས་རང་བཞིན་ལྡན་པའི་མཇལ་མོལ་ཐེངས་དང་པོ་བྱུང་བ་ནས་བཟུང་། དབུ་ཁྲིད་རྣམ་གཉིས་དབར་གྱི་ཐུན་མོང་མ་ཡིན་པའི་ཐུགས་ཁྲལ་ཟབ་མོ་བྱུང་བའི་ལོ་རྒྱུས་གཞི་ལ་བཞག་པའི་ཕྱག་དེབ་ཞིག་འདི་ལོའི་ལོ་མཇུག་ཏུ་པར་སྐྲུན་ཞུ་གཏན་འཁེལ་འདུག་ཕྱག་དེབ་དེ་ནི་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པ་Czech for Tibet་ཞེས་པ་དང་། ཝཱ་ཚི་ལབ་ཧ་ཝེལ་དཔེ་མཛོད། གཞན་ཡང་Forum་2000་ཞེས་པའི་ཚོགས་པ་ཁག་མཉམ་འབྲེལ་གྱི་ཐོག་ནས་འདོན་སྤེལ་གནང་འཆར་ཡོད་པ་རེད། ཕྱི་ལོ་1989་ལོར་ཅེ་ཀོ་སི་ལོ་ཝ་ཁི་ཡ་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་ཀྱི་བཙན་འོག་ནས་རང་བཙན་ཐོབ་ཅིང་། སྐབས་དེ་དུས་ཀྱི་སྲིད་འཛིན་ཝཱ་ཚི་ལབ་ཧ་ཝེལ་མཆོག་ནས་ཕྱི་ལོ་1990་ཐམ་པའི་ལོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡུལ་དེར་ཆིབས་བསྒྱུར་གདན་འདྲེན་ཞུས་ཡོད་པ་རེད། ཕྱི་ལོ་1993་ལོར་ཅེཀ་སྤྱི་མཐུན་རྒྱལ་ཁབ་དང་སོ་ལོ་ཝེ་ནི་ཡ་གཉིས་ཡུལ་གྲུ་གཉིས་སུ་གྱེས་ཤིང་། སྐུ་ཞབས་ཧ་ཝེལ་མུ་མཐུད་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་འཛིན་གནང་ཡོད་པ་རེད། ཁོང་སྲིད་འཛིན་གནང་ཡུན་དང་སྲིད་འཛིན་གྱི་མཛད་ཁུར་ཟིན་པའི་རྗེས་སུ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མཛའ་འབྲེལ་གྱི་འབྲེལ་བ་མུ་མཐུད་ཞུས་པ་མ་ཟད། སྲིད་འཛིན་ཧ་ཝེལ་དགོངས་པ་མ་རྫོགས་པའི་ཉིན་ཤས་སྔོན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཁོང་དང་མཇལ་འཕྲད་གནང་ཡོད་པ་རེད། རྒྱ་གར་ནང་ཏོག་དབྱིབས་ནད་ཡམས་ཀྱི་རླབས་རྒྱུན་གཉིས་པའི་ཛ་དྲག་གི་གནས་སྟངས་འདིའི་སྐབས། རྒྱ་གར་གཞུང་གི་ཊུའི་ཊར་དང་ངོ་དེབ་དྲ་རྒྱ་སོགས་ཀྱི་ཐོག་རྒྱ་གར་གཞུང་ལ་སྐྱོན་བརྗོད་བྱེད་མཁན་གྱི་ཟིན་ཐོའི་རིགས་བཀག་དགོས་ལུགས་བརྗོད་ཡོད་ཀྱང་། རྒྱ་གར་ནང་མང་ཚོགས་ཀྱི་སྨྲ་བརྗོད་དང་གསར་འགོད་རང་དབང་ཉམས་ཆག་མེད་པར་གནས་ཡོད་པ་རེད། དེ་དང་བསྡུར་ན། སྔ་ལོ་རྒྱ་ནག་ནང་ཏོག་དབྱིབས་ནད་ཡམས་ཐོག་མར་བྱུང་བའི་སྐབས། རྒྱ་ནག་ནང་གི་དངོས་ཡོད་གནས་ཚུལ་ཁག་སྤྱི་ཚོགས་དྲ་རྒྱའི་ཐོག་སྟོན་མཁན་དང་། ཡང་ཕྱི་རྒྱལ་གསར་འགོད་པར་གནས་ཚུལ་མཁོ་སྤྲོད་བྱེད་མཁན་ཁག་ལ་དམ་དྲག་དང་གདུག་རྩུབ། བཙོན་འཇུག་སོགས་བྱས་ནས། ད་ལྟ་ཡང་དོན་རྐྱེན་དེ་དང་འབྲེལ་ནས་རྒྱ་ནག་གི་བཙོན་ཁང་ནང་བཙོན་འཇུག་མྱོང་བཞིན་པ་མི་སྣ་མི་ཉུང་བ་ཞིག་ཡོད་པ་རེད། བསྟན་འཛིན་བདེ་སྐྱིད་ལགས་ཀྱིས་འདི་དང་འབྲེལ་བའི་གནས་ཚུལ་རྒྱས་པ་ཞིག་སྙན་སྒྲོན་གནང་གི་རེད། ད་ཆ་རྒྱ་གར་ནང་ལ་རྒྱ་ནག་ཝུ་ཧན་ནས་མཆེད་པའི་ཏོག་དབྱིབས་རིམས་ནད་ཀྱི་ནད་རླབས་གཉིས་པ་བྱུང་སྟེ། འགྲོ་བ་མིའི་ཚེ་སྲོག་དང་སྨན་བཅོས་ཀྱི་མཐུན་རྐྱེན་སོགས་ཀྱི་ཐད་ལ་དཀའ་ངལ་ཆེན་པོ་འཕྲད་བཞིན་པ་རྣམས། རྒྱ་གར་དང་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་གི་ནང་མངོན་གསལ་མཐོང་རྒྱུ་ཡོད་པ་མ་ཟད། རྒྱ་གར་ནང་གི་ཆབ་སྲིད་མི་སྣ་དང་ཤེས་ཡོན་ཅན། སློབ་ཕྲུག་ཚོགས་སྡེ་ཁག་དང་མི་མང་དཀྱུས་མ་མང་དག་ཅིག་ནས་ཀྱང་རང་ཉིད་ཀྱི་སྤྱི་ཚོགས་དྲ་ལམ་དང་གསར་འགྱུར་བརྒྱུད་ལམ་སོགས་ཀྱི་སྟེང་གནས་ཚུལ་ཡོངས་གྲགས་གནང་བཞིན་ཡོད། By our resources as much as possible. འོན་ཀྱང་དེ་སྔ་ཕྱི་ལོ་2019་ཡི་ལོ་མཇུག་ཏུ་ཏོག་དབྱིབས་ནད་ཡམས་དེ་ཐོག་མར་རྒྱ་ནག་གི་གྲོང་ཁྱེར་ཝུ་ཧན་ནང་ར་འཕྲོད་བྱུང་བའི་སྐབས། རྒྱ་ནག་གཞུང་ནས་གནས་ཚུལ་ཆ་ཚང་སྦས་གསང་གིས་ད་ཆ་ནད་ཡམས་དེ་ཡིས་འཛམ་གླིང་ཡོངས་ལ་མི་ཡི་ཚེ་སྲོག་འཕྲོག་ཡོད། ཨ་རིའི་ནིའུ་ཡོག་གྲོང་ཁྱེར་གཙུག་ལག་སློབ་གྲྭ་ཆེན་མོའི་ཆབ་སྲིད་ཚན་རིག་དང་རྒྱལ་སྤྱིའི་ལས་དོན་གྱི་དགེ་རྒན་ཆེན་མོ་སྐུ་ཞབས་ཤང་མིང་ལགས་ཀྱིས། དེ་སྔ་རྒྱ་ནག་དང་ད་ལྟ་རྒྱ་གར་ནང་གི་ཏོག་དབྱིབས་ནད་ཡམས་དང་འབྲེལ་བའི་གནས་ཚུལ་ཕྱི་གསལ་ནང་གསལ་ཐད་ལ་ཁྱད་པར་ཆེན་པོ་གཟིགས་ཀྱི་ཡོད་པ་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་གི་འདུག། And even India now is in a very difficult situation, but because India has maintained freedom of speech, freedom of press. ཁོང་གིས་རྒྱ་གར་ནང་མི་མང་ཚོ་དམངས་གཙོའི་ལམ་ལུགས་འོག་སྨྲ་བརྗོད་རང་དབང་དང་གསར་འགོད་རང་དབང་སོགས་གཞི་རྩའི་རང་དབང་ཆ་ཚང་ལོངས་སུ་སྤྱོད་ཐུབ་ཀྱི་ཡོད་ཙང་། ད་ཆ་རྒྱ་གར་ནང་ཏོག་དབྱིབས་ནད་ཡམས་རྐྱེན་པས་གནས་སྟངས་ཧ་ལས་པའི་ཛ་དྲག་པོ་ཆགས་ཡོད་ན་ཡང་། གནས་ཚུལ་ཆ་ཚང་ཕྱི་གསལ་ནང་གསལ་དང་དངོས་ཡོད་གནས་སྟངས་འཛམ་བུ་གླིང་གིས་མཐོང་ཐུབ་ཀྱི་ཡོད། འོན་ཀྱང་རྒྱ་ནག་ནང་དེ་སྔ་རྒྱ་ནག་གཞུང་གི་གནས་ཚུལ་དང་བརྒྱུད་ལམ་ཁག་ལ་དམ་དྲག་ཆེན་པོ་བྱས་ཡོད། We are going through such a pandemic. One important reason is, and from the first place, the Chinese government suppressed the information flow. དེ་ཡང་ད་རེས་འཛམ་བུ་གླིང་ལ་ནད་ཡམས་དེའི་དཀའ་ངལ་འཕྲད་དགོས་པའི་རྒྱུ་མཚན་ཡང་རྒྱ་ནག་གཞུང་གིས་ཆེས་ཐོག་མ་ནས་དངོས་ཡོད་གནས་ཚུལ་ལ་དམ་དྲག་བྱས་ཙང་ཡིན་པ་མ་ཟད། རྒྱ་ནག་རྒྱལ་ཁབ་ལྟ་བུ་ལ་གཟིགས་པ་ཡིན་ན། མང་ཚོགས་ཀྱི་དཀའ་ངལ་དེ་འདྲ་རིགས་འཕྲད་པའི་སྐབས་དཀའ་ངལ་དེ་སེལ་ཐབས་ཆེད་དཔལ་འབྱོར་དང་མཐུན་རྐྱེན་གྱི་ནུས་པ་ཆ་ཚང་ཡོད་ན་ཡང་། རྒྱ་ནག་དབང་ཆ་གཅིག་སྡུད་སྲིད་གཞུང་གིས་རྒྱ་ནག་མི་མང་ཙམ་མ་ཟད། ད་རེས་འཛམ་བུ་གླིང་གི་མི་མང་ལ་མགོ་སྐོར་བཏང་ཡོད། གཞི་རྩའི་རྒྱ་ནག་གཞུང་གིས་ཕྱི་ལོ་2019་ཕྱི་ཟླ་12་ནང་རྒྱ་ནག་གི་གྲོང་ཁྱེར་ཝུ་ཧན་ནང་གི་ཇིན་ཡིན་ཏན་སྨན་ཁང་གི་སྨན་པ་ལི་ཝང་ལིའན་ཡིས་ནད་ཡམས་དེ་ཡོད་པའི་ནད་པ་ཞིག་བཅོས་ཐབས་བྱས་པའི་སྐབས། ནད་པ་དེར་སར་སི་དང་མཚུངས་པའི་ནད་རྟགས་ཡོད་པ་རྒྱ་ནག་སྤྱི་ཚོགས་དྲ་ལམ་ཐོག་བཀའ་བསྡུར་གནང་བར། ཁོང་ལ་གཞི་རྩ་མེད་པ་དང་ཁྲིམས་འགལ་གྱི་དཀྲོག་གཏམ་སྤེལ་བའི་ཉེས་འཛུགས་འོག་དངོས་ཡོད་གནས་ཚུལ་གསང་ཐབས་དང་འགོག་ཐབས་བྱས་ཡོད་ལ། རྗེས་སུ་སྨན་པ་ཁོང་ལ་ནད་ཡམས་དེ་འགོས་ནས་འདས་གྲོངས་སུ་ཕྱིན་ཡོད། དེ་བཞིན་འདས་པའི་ལོ་གཅིག་ལྷག་གི་ནང་ཏོག་དབྱིབས་ནད་ཡམས་ཀྱི་དངོས་ཡོད་གནས་ཚུལ་དང་འབྲེལ་བའི་གནས་ཚུལ་དྲིལ་བསྒྲགས་བྱས་པའི་རྐྱེན། རྒྱ་ནག་གི་མང་ཚོགས་དང་Citizen Journalist་འམ་མི་སེར་གསར་འགོད་པ་མང་པོ་ཞིག་ད་ལྟ་ཡང་གར་སོང་ཆ་མེད་དུ་གྱུར་ཡོད། And you also can find even the Indian American communities, they have been mobilized to help, right? So if you have such kind of information flow, སྐུ་ཞབས་མིང་ཤི་ཡ་ལགས་ཀྱིས་གསུངས་ན། རྩ་བའི་རྒྱལ་ཁབ་སྲིད་གཞུང་གང་འདྲ་ཞིག་ཡིན་རུང་དེ་ལ་སྐྱོན་བརྗོད་དང་བསྔགས་བརྗོད་བྱེད་མཁན་གཉིས་ཀ་ཡོད་ལ། ད་ལྟ་རྒྱ་གར་ནང་ལ་ཡང་ཆ་མཚོན་ན། སྲིད་བློན་སྐུ་ཞབས་ནཱ་རེན་དྲ་མོ་དི་མཆོག་ལ་ཡང་ནད་ཡམས་ཀྱི་ཛ་དྲག་དང་འབྲེལ་བའི་སྐྱོན་བརྗོད་བྱེད་མཁན་བྱུང་གི་ཡོད། འོན་ཀྱང་རྒྱ་གར་དེ་དམངས་གཙོ་དང་རང་དབང་ལྡན་པའི་རྒྱལ་ཁབ་ཞིག་ཡིན་པའི་ཆ་ནས། གནས་ཚུལ་ཆ་ཚང་ཕྱི་གསལ་ནང་གསལ་དང་། དེ་བཞིན་རྒྱལ་ཁབ་ཀྱི་ཕྱི་ཕྱོགས་སུ་ཡོད་པའི་དཔེར་ན་ཨ་མི་རི་ཀའི་ནང་གི་རྒྱ་གར་མི་སེར་ཚོས་རྒྱ་གར་གྱི་ཛ་དྲག་གནས་སྟངས་ལ་རོགས་རམ་བྱས་པ་སོགས་བྱས་ཡོད། འོན་ཀྱང་རྒྱ་ནག་གཞུང་གིས་ལོ་གཅིག་ཙམ་གྱི་རིང་རྒྱལ་སྤྱིའི་འཕྲོད་བསྟེན་ལྷན་ཚོགས་ཀྱི་སྒྲིག་འཛུགས་དང་། དེ་བཞིན་ཚན་རིག་པ་དང་སྨན་པ་སོགས་རྒྱ་ནག་ནང་ཏོག་དབྱིབས་ནད་ཡམས་ཀྱི་འབྱུང་ཁུངས་དང་འབྲེལ་བའི་རྟོག་ཞིབ་ཆེད་བསྐྱོད་ཆོག་མེད་པ་རེད། རྩ་བའི་ད་ལྟ་རྒྱ་གར་ནང་ཏོག་དབྱིབས་ནད་དུག་འགོས་ཁྱབ་ཀྱི་གནས་ཚུལ་ཇེ་སྡུག་ཏུ་ཕྱིན་པའི་དབང་གིས། རྒྱ་གར་གྱི་སྨན་ཁང་མང་པོ་ཞིག་ཏུ་མིས་ཁེངས་པ་དང་། ནད་པ་མང་པོ་ཞིག་སྨན་ཁང་གི་ཕྱི་རོལ་དུ་སྨན་བཅོས་བྱེད་བཞིན་འདུག་པ་མ་ཟད། འདས་གྲོངས་སུ་ཕྱིན་པ་ཚོའི་ཕུང་པོ་སྐྲག་ས་མེད་པ་སོགས་དཀའ་ངལ་ཆེན་པོ་འཕྲད་བཞིན་ཡོད་འདུག། བརྙན་པར་སྒྲིག་སྦྱོར་བ་པ་སངས་དོན་ལྡན་ལགས་དང་གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། རྒྱ་གར་ལྷོ་ཕྱོགས་མོན་གྷོ་གཞིས་ཆགས་ནང་གི་དབུས་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཁྱབ་ཁོངས་ཀྱི་སྨན་ཁང་ནང་སྨན་པ་གཏན་འཇགས་མེད་པར་ཟླ་བ་ཁ་ཤས་སོང་ཟིན་ཞིང་། ད་ལྟའི་ཏོག་དབྱིབས་ནད་ཡམས་ཤུགས་ཆེ་ཁྱབ་བཞིན་པའི་གནས་སྟངས་འདིའི་སྐབས་སུ་ཡང་གཏན་འཇགས་སྨན་པ་མེད་པར་ལུས་འདུག། འོན་ཀྱང་སྨན་ཁང་དེའི་ནང་གི་སྨན་ཞབས་པ་ཚོས་ཛ་དྲག་གི་དུས་འདིར་ནུས་པ་ལྡན་པའི་ཕྱག་ལས་གནང་བཞིན་ཡོད་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་རྒྱ་གར་ལྷོ་ཕྱོགས་ཀྱི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་སྙན་སྒྲོན་གནང་གི་རེད། དེང་སྐབས་རྒྱ་གར་ནང་ཀོ་ཝིཌ་19་ཏོག་དབྱིབས་ནད་ཡམས་འགོས་ཁྱབ་ཀྱི་ཛ་དྲག་ཆེ་བའི་དུས་སྐབས་སུ། རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་སྒར་ཁག་གི་ནང་ཏོག་དབྱིབས་ནད་པའི་གྲངས་འབོར་འཕར་བཞིན་པ་ལྟར། མོན་གྷོ་འདོད་རྒུ་གླིང་གཞིས་ཁོངས་ཀྱི་ནང་ཏོག་དབྱིབས་ནད་པའི་གྲངས་འབོར་འཕར་ཏེ། འདི་ཚེས་4་བར་གཞིས་ཆགས་དེའི་ནང་ཏོག་དབྱིབས་རིམས་ནད་ཕོག་པའི་མི་གྲངས་46་ལ་སྨན་བཅོས་གནང་བཞིན་པ་རེད་འདུག་ཅིང་། གཞིས་ཆགས་དེའི་DDR་འཕྲོད་བསྟེན་སྨན་ཁང་གི་ནང་འདས་པའི་ཟླ་བ་4་ལྷག་གི་རིང་སྨན་པ་མེད་པའི་དཀའ་ངལ་གྱིས་སྒང་སྟེང་བྱང་རྩེ་གྲྭ་ཚང་གི་སྨན་པ་དོན་གྲུབ་བཀྲ་ཤིས་ལགས་ཀྱིས་ས་གནས་ཀྱི་ནང་ཏོག་དབྱིབས་ནད་པའི་གནས་སྟངས་ལ་གཞིགས་པའི་འཕྲོད་བསྟེན་སྨན་ཞབས་པ་རྣམས་ལ་བཀོད་མངགས་ལམ་སྟོན་གནང་བ་གཞིར་བཟུང་གིས་སྨན་བཅོས་གནང་བཞིན་པ་དང་། སྨན་པ་དོན་གྲུབ་བཀྲ་ཤིས་ལགས་ཀྱིས་བྱང་རྩེ་སྨན་ཁང་གི་གུང་གསེང་དང་ནད་པ་ཛ་དྲག་ཡོད་ཚེ་ཁོང་ནས་གཟིགས་རྟོག་གནང་བཞིན་ཡོད་ཀྱང་། སྨན་ཁང་དུ་སྨན་པ་གཏན་བཞུགས་ཀྱི་ཐུགས་འགན་བཞེས་མཁན་ཡོད་པ་ཡིན་ན། སྨན་ཞབས་པ་ཚོ་བློ་བདེ་པོ་ཡོང་གི་ཡིན་པའི་འགྲེལ་བརྗོད་གནང་གི་འདུག། ཨ་ནི་སྤྱིར་བཏང་ནས་ད་ང་ཚོ་ད་ལྟ་ཀོ་ཝིཌ་ཀྱི་རྐྱེན་ད་ཌོག་ཊར་ལགས་ང་ཚོ་ལ་དེ་ལ་ང་ཚོ་པར་མ་ནེནཊ་ད་ཌོག་ཊར་ཡོད་མ་རེད། དེ་ལས་ཡིན་ནའི་ང་ཚོ་ད་ཡོད་འགྲོ་ཞིག་ན་ག་རེ་ཡིན་ནའི་བློ་བདེ་ད་ཡོང་གི་འདུག་ར། ག་ཅི་ལབ་ན་ད་ཆུང་ཆུང་ག་རེ་ཡིན་ནའི་ལས་ད་ཨེམ་ཆི་གི་འགན་འཁྱེར་དུས་སྐབས་སུ་ང་ཚོ་ཡིན་ན་བློ་བདེ་འགྲོ་རྒྱུ་རེད། ད་ད་ལྟ་ཌོག་ཊར་བཀྲ་ཤིས་ལགས་ཡོད་རེད། དེ་ལས་ཡིན་ནའི་ལས་ཡང་ང་ཚོ་ཆུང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 ་ཚང་མ་ཌོག་ཊར་ལགས་ལ་ཡང་དཀའ་ངལ་ཅིག་ག་རེ་ཡིན་ནའི་འདི་བྱས་ལ་ཡང་ཏོག་ཙམ་དཀའ་ལས་ཁག་པོ་ཆགས་ཀྱི་འདུག་ར། ག་ལབ་ན་ཌོག་ཊར་ལགས་ཕ་གི་ལ་ནད་པ་མང་པོ་གཟིགས་བསྡད་ཡོད་ར། འདོད་རྒུ་གླིང་གཞིས་ཁོངས་ཀྱི་བོད་མིའི་ཏོག་དབྱིབས་ནད་པ་རྣམས་ས་གནས་འཕྲོད་བསྟེན་སྨན་ཁང་དང་གཞན་བོད་ཁྱིམ་སློབ་ཕྲུག་སྡོད་ཁང་བཅས་ཀྱི་ནང་ཟུར་འཇོག་གིས་སྨན་བཅོས་གནང་བཞིན་ཡོད་ཅིང་། ས་གནས་འཕྲོད་བསྟེན་སྨན་ཁང་གི་སྨན་ཞབས་པ་བརྒྱད་ཙམ་ཞིག་ཡོད་པ་རྣམས་ཆུ་ཚོད་24་རིང་ལས་དོན་ཆ་བགོས་ཀྱིས་ སྨན་བཅོས་གནང་ཞུས་དུས་ས་གནས་སུ་སྨན་པ་བསྟེན་ཤུགས་དགོས་གལ་ཆེ་ཞིང་། དེའི་ཐོག་སྨན་ཞབས་པ་ཉུང་སྐྱོན་གྱི་དཀའ་ངལ་འཕྲད་ཞུས་པ་རེད་འདུག། དང་པོ་ཉིད་ལ་ང་ཚོ་སྨན་ཁང་ནང་ལ་སྨན་པ་ཅིག་ཡག་པོ་ཅིག་དགོས་ཡ་དཔེ་གལ་ཆེན་པོ་ཆགས་ཤག་དེང་སང་། ཨ་ནི་གཉིས་པ་དེ་ལ་ང་ཚོ་སྨན་ཞབས་སྐོར་ར་ཡང་མ་རྒྱག་པ་རེད། སྨན་ཞབས་སྐོར་ར་ཡང་མ་རྒྱག་དུས་མཚམས་མཚམས་ང་ཚོ་ནད་པ་མང་པོ་སླེབས་ཙང་ནད་པ་མང་པོ་ཆགས་བསྡད་དུས་ཡང་ང་ཚོ་ཕྱག་ལས་འདི་ང་ཚོ་ཆུ་ཚོད་24ཡར་མར་སྐོར་ར་རྒྱག་དུས་ཨ་ནི་ཏོག་ཙམ་ང་ཚོ་ཉུང་དྲགས་ཉེ་འགྲོ་བྱེད་ཀྱི་འདུག། སྨན་ཞབས་ཀྱི་ཨ་ནི་འདི་ང་གོ་བསྡུར་ཞུ་ཡས་འདུག། ཨ་ནི་སྨན་ཞབས་ཀྱི་གང་མང་མང་བྱུང་ན་ཡག་པོ་འདུག། དེ་འདྲ་གི་དུས་ཚོད་དེ་ལ་ཏོག་དབྱིབས་ཀྱི་དུས་ཚོད་དེ་ལ་ནི་སྨན་པ་དང་སྨན་ཞབས་དེ་གལ་ཆེན་པོ་འགྲོ་ཆགས་ཀྱི་འདུག། ཡང་འདོད་རྒུ་གླིང་དགའ་ལྡན་བྱང་རྩེ་གྲྭ་ཚང་གི་སྨན་པ་དོན་གྲུབ་བཀྲ་ཤིས་ལགས་ཀྱིས་གསུང་ཡ་ལ་ས་གནས་འཕྲོད་བསྟེན་སྨན་ཁང་གི་འགན་འཛིན་གཙོས་པའི་ལས་བྱེད་ཡོངས་ནས་སྐུ་ལས་བསྐྱོན་བཞིན་པ་དེ་ཁོང་ལ་སེམས་ཤུགས་འཕར་མ་བྱུང་སྟེ། ཁོང་ནས་བྱང་རྩེ་སྨན་ཁང་དུ་ས་གནས་བོད་མིའི་ནད་པ་སྤྱི་དང་ལྷག་པར་དུ་འཕྲོད་བསྟེན་སྨན་ཁང་གི་བོད་མི་ཏོག་དབྱིབས་ནད་པ་རྣམས་ལ་ལྟ་རྟོག་གནང་བཞིན་པ་དེར། ལུས་པོར་དཀའ་ངལ་མེད་ཀྱང་སེམས་ལ་དཀའ་ངལ་འཕྲད་བཞིན་ཡོད་པ་འགྲེལ་བརྗོད་གནང་བྱུང་། སྤྱིར་བཏང་གཟུགས་པོ་ལ་ནི་དམིགས་བསལ་གྱི་ཅིག་ག་དུས་རྒྱུག་དགོས་ཡོད་ན་ག་དུས་ལས་ཀ་བྱེད་དགོས་ཡོད་ན་དམིགས་བསལ་གྱི་དེ་འདྲའི་དཀའ་ངལ་འཕྲད་ཀྱི་མི་འདུག་ཞུ་ཡ་ཡིན། ད་སེམས་ལ་ཏོག་ཙམ་ཅིག་སེམས་ཁྲལ་དེ་ཤུགས་ཆེན་པོ་འདུག། ཨ་ནི་དམིགས་བསལ་གྱི་ད་ལྟ་དུས་ཚོད་འདི་ལ་ནད་པ་མང་པོ་ཅིག་ལོ་ཆུང་ཆུང་དེ་འདྲ་རེད་ཤག། ད་ལོ་50ལྷག་ཉུང་བའི་ཤ་སྟག་རེད་ཤག་དེ། ད་ལྟ་འདྲ་བོ་ཆ་བཞག་ན་ང་ཚོ་ནད་པ་ན་ཤོས་དེ་ད་ལྟ་ལོ་30ལྷག་ཅིག་མ་རེད། ཨ་ནི་འདི་བྱས་ལ་ད་ལྟ་ཡང་ནད་པ་གཞན་པ་ཅིག་ཡོད། ཁོ་རང་ཝེན་ཊི་ལེ་ཊར་སྒང་ཡོད་རེད། ཁོ་རང་ལོ་42། ཨ་ནི་མང་ཆེ་ལོ་ཆུང་ཆུང་བྱས། ཨ་ནི་དངོས་གནས་ཁོ་རང་ན་བོ་བྱས། ཨ་ནི་ཡང་ཞེ་པོ་དཀའ་ངལ་ཡོད་ན་ཡང་ན་ཧོབ་ལི་ལ་བཏང་ས་མ་རག་ནས། ད་ཧོབ་ལི་ལ་སྤྱིར་བཏང་གི་ནད་པ་དེ་བཏང་ས་འདུག་སྟེ། ཡིན་ནའི་ཝེན་ཊི་ལེ་ཊར་ཡོད་རྒྱུ་ནད་པ་ཚོ་བཏང་ས་ཅི་ཡང་རག་གི་མི་འདུག། དེ་འདྲས་སོང་ཙང་དེ་འདྲས་ཀྱི་ཡང་ཅིག་ང་ཚོ་དཀའ་ངལ་འདུག། དེ་མིན་འདོད་རྒུ་གླིང་འཕྲོད་བསྟེན་སྨན་ཁང་འགན་འཛིན་ངག་དབང་ཐུབ་བསྟན་ལགས་ཀྱིས་ས་གནས་འཕྲོད་བསྟེན་སྨན་ཁང་གི་སྨན་ཞབས་པ་རྣམ་པས་ཉམས་མྱོང་དང་བློ་སྟོབས་ཀྱིས་ལས་དོན་གཉེར་བཞིན་པ་དེར་ལེགས་གསོལ་བསྔགས་བརྗོད་གནང་ཞིང་། བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་ནས་ས་གནས་སུ་སྨན་པ་རག་ཐབས་སུ་འབད་བརྩོན་གནང་བཞིན་པ་གསུངས་གནང་གི་འདུག་ལ། གཞན་ཡང་གོང་ཞུས་ལྟར་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་གཞིས་ཁོངས་ཀྱི་ནང་ད་ལྟའི་ཆར་བོད་མིའི་ཏོག་དབྱིབས་ནད་པའི་གྲངས་55བྱུང་ཡོད་པའི་ཁྲོད་18བོད་ཁྱིམ་ནས་ཐོན་ཡོད་པ་རེད་འདུག་ལ། རྒྱ་གར་གཞུང་གིས་བོད་ཁྱིམ་གྱི་ནང་ཕྱི་ནང་འགྲུལ་བཞུད་མི་ཆོག་པའི་དམ་དྲག་ཀྱང་གནང་གི་འདུག་ཅིང་། གཞན་ཀོ་ལི་གྷལ་གཞིས་ཁོངས་ཀྱི་ནང་ད་ལྟའི་ཆར་ནད་པ་40དང་། ཧོན་སུར་གཞིས་ཁོངས་ཀྱི་ནང་ནད་པ་31དང་། སྦེང་ལོར་བོད་ཁྱིམ་སློབ་ཕྲུག་སྡོད་ཁང་གི་ནང་ནད་པ་50ཡོད་པ་རེད་འདུག་ཅིང་། བོད་མིའི་གཞིས་སྒར་ཁག་གི་ནང་ཏོག་དབྱིབས་ནད་གཞི་ཕོག་པའི་ནད་པ་རྣམས་ལ། ས་གནས་འཕྲོད་བསྟེན་སྨན་ཁང་གི་སྨན་པ་དང་སྨན་ཞབས་པ་རྣམ་པས་ཐུགས་ཁུར་ཆེ་བཞེས་ཀྱིས་གཟིགས་རྟོག་འོག་སྨན་བཅོས་གནང་བཞིན་པ་རེད་འདུག། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། ནེའུ་ཛི་ལན་ཌའི་སྲིད་བློན་ལྕམ་ཇེ་སིན་ཐ་ཨར་ཌརན་ལགས་ཀྱིས་རྒྱ་ནག་དང་ནེའུ་ཛི་ལན་དབར་མི་མཐུན་པའི་གནད་དོན་མང་དུ་ཕྱིན་ནས་ཞི་འགྲིག་ཡོང་རྒྱུ་དཀའ་བའི་རང་བཞིན་ཆགས་ཡོད་པ། ཕྱི་ཟླ་5པའི་ཚེས་4ཉིན་ནེའུ་ཛི་ལན་ཌའི་རྒྱལ་ས་ཨོག་ལན་ན་རྒྱ་ནག་དང་འབྲེལ་བའི་ཚོང་འབྲེལ་ཚོགས་འདུ་ཞིག་གི་ཐོག་གསུངས་ཡོད་པ་རེད། ཁོང་གིས་ད་དུང་འཛམ་གླིང་ནང་གི་འགྱུར་འགྲོས་དང་རྒྱ་ནག་གི་ཤུགས་རྐྱེན་ཆེ་རུ་འགྲོ་བཞིན་པ་དེར་ཚང་མས་དོ་སྣང་མེད་པ་མ་ཡིན་པའི་དགོངས་ཚུལ་གསུངས་ཡོད་པ་དང་། དེ་བཞིན་ཁོང་གིས་ང་ཚོ་དང་རྒྱ་ནག་དབར་ཆབ་སྲིད་སྐྱོང་ལུགས་ཀྱི་སྒྲོམ་གཞི་ཙམ་མ་ཟད། རྒྱལ་ཁབ་སོ་སོའི་ཁེ་ཕན་དང་རྩ་ཆེའི་རིན་ཐང་ངོས་འཛིན་བྱེད་ཕྱོགས་ཐད་ལ་ཡང་ཁྱད་པར་ཆེན་པོ་ཡོད་པ་དེ་དག་འགྲིག་ཆགས་ཡོང་ཐབས་དཀའ་བ་ཞིག་ཡིན་པ་འགྲེལ་བརྗོད་གནང་ཡོད་པ་རེད། ཕྱོགས་མཚུངས་ནིའུ་ཛི་ལན་གྲོས་ཚོགས་ཀྱིས་རྒྱ་ནག་གཞུང་གིས་ཤར་ཏུར་ཀི་སི་ཐན་ནང་འགྲོ་བ་མིའི་ཐོབ་ཐང་བརྡལ་བཤིག་ཚད་ལས་འདས་པ་གཏོང་གི་ཡོད་ལུགས་སྤྱི་མོས་ཀྱི་ཐོག་ནས་ཕྱི་ཟླ་5པའི་ཚེས་5ཉིན་གྲོས་ཆོད་གཏན་འབེབས་བྱས་ཡོད་པ་རེད། ཡང་རྒྱ་ནག་དང་ཡུ་རོབ་མཐུན་ཚོགས་དབར་ཡང་མི་མཐུན་པའི་གནས་སྟངས་ཇེ་ཆེར་འགྲོ་བཞིན་ཡོད་ཅིང་། རྟགས་མཚན་གསར་ཤོས་ནི་ཁ་སང་གཟའ་ལྷག་པའི་ཉིན་ཡུ་རོབ་མཐུན་ཚོགས་ཀྱིས་རྒྱ་ནག་དང་ཡུ་རོབ་མཐུན་ཚོགས་ཡུལ་གྲུའི་དབར་དཔལ་འབྱོར་གྱི་མ་འཛུགས་ཆ་སྙོམས་འབྱུང་ཐབས་ཀྱི་གྲོས་ཆོད་གནས་སྐབས་གཏན་འབེབས་མི་བྱེད་རྒྱུའི་ཐག་གཅོད་བྱས་པ་དང་། དེ་བཞིན་རྒྱ་ནག་གིས་ཡུ་རོབ་ནང་དཔལ་འབྱོར་འགྲན་བསྡུར་བྱེད་ཕྱོགས་མི་དྲང་བ་ཡིན་པ། ཡང་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་བརྡལ་བཤིག་གཏོང་བཞིན་པའི་བྱ་སྤྱོད་ལ་ཡུ་རོབ་མཐུན་ཚོགས་ཀྱི་རྒྱ་མིའི་དཔོན་རིགས་འགའ་ཤས་ཐོག་ཉེས་ཆད་འགེལ་རྒྱུའི་ཐག་གཅོད་ལ་རྒྱ་ནག་གཞུང་གི་ཕྱོགས་ནས་ཚད་ལས་བརྒལ་ཞིང་དངོས་ཡོད་དང་མི་མཐུན་པའི་འཁོན་ལན་སློག་པ་སོགས་གནད་དོན་མང་དག་ཞིག་གི་ཐོག་ནས་ཡུ་རོབ་མཐུན་ཚོགས་ཀྱིས་རྒྱ་ནག་ཐོག་ལངས་ཕྱོགས་མཁྲེགས་རུ་གཏོང་བཞིན་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་འདི་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨོ་རྒྱན་བསྟན་འཛིན་ལགས་ཀྱིས་མདོ་འཛིན་པ་གནང་སྟེ་བརྒྱུད་བསྒྲགས་ཞུས་པ་དེ་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་2017ཟླ་བ་11གི་ཚེས་23ཉིན་རྒྱ་གར་བྱང་ཤར་ཀ་རྡོར་སྒམ་གསུམ་གྱི་བོད་རིགས་རྣམས་ལ། བོད་རིགས་གཞོན་སྐྱེས་ཚོས་བོད་མི་རིགས་སྤོབས་པ་སྐྱེ་འོས་པའི་བོད་པའི་སྐད་ཡིག་ལ་དམིགས་བསལ་དོ་སྣང་ཆེ་ཙམ་བྱེད་དགོས་པའི་སྐོར་བཀའ་སློབ་འདི་ལྟར་སྩལ་གནང་མཛད་འདུག། འདས་པའི་ལོ་30ལྷག་རིང་ལ་ཡང་ང་ཚན་རིག་པ་མཉམ་དུ་ལ་སྐད་ཆ་བཤད་གོ་བསྡུར་ཞུས་ཙང་ནས་ནང་པའི་ཅིག་དེ་སྔ་ད་ནཱ་ལེནྡྲ་པའི་ཆོས་བརྒྱུད་འདིའི་དེ་གི་སོ་སོ་ཏོག་ཙམ་སློབ་སྦྱོང་ཡོད་བསྡད་པ་འདིའི་དེ་གི་སྤོབས་པ་སླེབས་ཀྱི་འདུག་ག། ཤེས་སོང་ང་། ཅིག་ཚན་རིག་པ་སུ་འདྲ་ཞིག་ཐུབ་པ་ཡིན་ནའི་ཅིག་མེད་ངས་མཐོང་ཆུང་ད་བྱེད་ཀྱི་མེད། ཚང་མ་ལོག་མི་གུས་ཞབས་བྱེད་ཀྱི་ཡོད། དེ་སེམས་ཀྱི་ནང་ནས་མཐོང་ཆུང་ཕོག་འདུག་ག། དེ་Modern Science ཅིག་དེ་ཚོའི་གྲས་དེ་ད་ལྟ་གཞི་ནས་ཅིག་ཡར་འདུག་ཞིབ་འཇུག་བྱས་ཞིབ་འཇུག་བྱས་ནས་ཅིག་རིག་གནས་རུ་གསར་པ་ཡང་གཞི་ནས་རྙེད་ཡོང་གི་ཡོད་རེད་མ་གཏོགས་ད་ག་ཚོད་ཀྱི་ཚད་མཐོ་པོ་མི་འདུག་ག་ང་ཚོ་ནཱ་ལེནྡྲའི་ཆོས་བརྒྱུད་ནང་ལ་ཡ། དཔེར་ན་འཛམ་བུ་གླིང་ཆགས་སྟངས། འབྱུང་བ་ལྔ་ལས་གྲུབ་སྟངས། ཨེ་ནི། དེའི་འདུག་མ་བཤད་ཡོང་དུས་ཙ་ནས་ཧ་ལས་པ་རེད་ཤག་ས་དེ་འདྲ་ཡིན་དུས་ང་ཚོ་བོད་ལ་ཡོད་བསྡད་པའི་སངས་རྒྱས་པའི་ཆོས་འདི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་རེད། དེ་འདྲ་ཡིན་དུས་ང་ཚོ་གཙོ་བོ་རིག་པ་ལ་བརྟེན་ཡ་དེ་དཔེ་གལ་ཆེན་པོ་རེད། ཤེས་སོང་ང་། ཤེས་སོང་ང་། དད་པ་གཅིག་པོ་མིན་པ་བྱས། འདི་རེད། ཡ་ཡ། ཨེ་ནི་ང་རང་ཚོ་བོད་པའི་སྐད་ཡིག་འདི་ཞེ་པོ་ཅིག་རྩ་ཆེན་པོ་རེད་འདུག་ག་ད་ནཱ་ལེནྡྲའི་ཅིག་ཆོས་བརྒྱུད་ནང་ལ་ཡོད་བསྡད་པའི་སེམས་ཁམས་རིག་པ། ཅིག་སའི་ཁོ་ལོ་ཇི། ཨེ་ནི་ལོ་ཇིག་དེ་ཚོའི་གྲས་བསླབ་ཡོང་དུས་ཙ་ནས་དབྱིན་ཇིའི་སྐད་འདང་ཡ་མི་འདུག་ཤེས་སོང་ང་། དཔེར་ན་སེམས་ཁམས་རིག་པའི་སྐོར་བཤད་དུས་དབྱིན་ཇིའི་སྐད་ལ་mind ཟེར་རུ་consciousness ཟེར་རུ་དེ་འདྲ་ཞིག་མ་གཏོགས་ཞིབ་ཚགས་པོའི་སེམས་དང་སེམས་བྱུང་དང་དེ་འདྲའི་གི་དབྱེ་བ་ཞིབ་ཚགས་པོ་ཕྱེ་ཡ་ནི་བཤད་ཡ་ཡོད་མ་རེད། ཤེས་སོང་ང་། ཨོ། ཨེ་ནི་ཧིན་དི། Modern Hindi འདང་ཡ་ཡོད་མ་རེད། ལེགས་སྦྱར་གྱི་སཾ་སྐྲྀཏ་ནི་dead language རེད། ཙང་ད་ང་ཚོ་བོད་ཡིག་གཅིག་པོ་རེད་ཤག་དེ་འདྲས་ཀྱི་ད་སློབ་ཚན་གཏིང་ཟབ་པོ་དེ་འགྲེལ་བཤད་རྒྱག་ཡ་ལ་ཡ་ང་ཚོ་བོད་སྐད་ཆ་ཚང་རྒྱབ་ཐུབ་ཀྱི་ཡོད་རེད། སྐད་ཡིག་གཞན་དག་ཁྱོན་ནས་ཡོད་མ་རེད། ཙང་འདི་ང་ཚོ་སྤོབས་པ་འདུག་ག་སྤོབས་པ་བྱེད་ཡ་ཅིག་ང་ཚོ་བོད་པའི་སྐད་ཡིག་འདི་སྔོན་གྱི་ལོ་ཙཱ་བ་དེ་ཡི་དེ་གི་སྐུ་ལས་བསྐྱོན་ནས་ད་དེ་རིང་ཁ་སང་དུས་རབས་24་པའི་ནང་ལ། ནང་པའི་ཆོས་སྤྱི་དང་ལྷག་པར་ནཱ་ལེནྡྲའི་ཆོས་བརྒྱུད་ཟེར་ལབ་པ་ཡིན་ན་བོད་སྐད་མ་ཤེས་ན་ད་ཧ་ལམ་སློབ་སྦྱོང་ཡག་པོ་བྱེད་མ་ཐུབ་ཡ་ཅིག་ཆགས་བསྡད་ཡོད་རེད། ཤེས་སོང་ང་། ས་དེ་འདྲ་ཡིན་དུས་དེ་ང་ཚོ་བོད་པའི་མི་རིགས་ཀྱི་སྤོབས་པ་སྐྱེ་ཡ་དང་། ང་ཚོའི་མེས་པོ་ཚོའི་རླབས་ཆེན་གྱི་མཛད་རྗེས་ཡིན་པ་ཅིག་ང་ཚོ་བཀའ་འགྱུར་བསྟན་འགྱུར་པོ་ཏི་300་ཟེར་ཡོད་རེད། བཀའ་འགྱུར་པོ་ཏི་100་བྱས། བསྟན་འགྱུར་པོ་ཏི་220་རང་བྱས། ཚང་མ་བོད་ཡིག་རེད་པ། རེད་པ། འོ་དེའི་རིགས་ཀྱི་བོད་སྐད་ཀྱི་ཐོག་ནས་འགྲེལ་བཤད་ཆ་ཚང་རྒྱབ་ཐུབ་ཀྱི་འདུག་ག་རྩ་བ་དེ་འདྲ་ཡིན་དུས་སོ་སོའི་བོད་ཡིག་དང་བོད་སྐད་ལ་ཡང་དོ་སྣང་ཏོག་ཙམ་བྱེད་དགོས་རེད་ད། ཤེས་སོང་ང་། ཨེ་ནི་ལྷག་པར་ཁྱེད་རང་ཚོ་སྤུ་གུ་གཞོན་སྐྱེས་ཚོ་བོད་ཡིག་བསླབ་ཡག་དང་ཅིག་ཁྱེད་རང་ཚོ་ནང་ལ་ཡ་ངས་དེ་གི་ལབ་ཡག་དེ་རེད། ད་མུ་སི་ལིམ་གྲོགས་པོ་ཚོས་སོ་སོའི་ནང་ལ་ཡ་བོད་སྐད་རྒྱབ་པ་ནང་བཞིན་བྱས་ནས་ཁྱེད་རང་ཚོས་ག་ཚོད་ཐུབ་ཐུབ་ཀྱིས་ཁྱིམ་ཚང་ནང་ལ་སྤུ་གུ་ཚོ་བོད་སྐད་མ་བརྗེད་པ་བྱས། ཨ་ནི་བོད་ཡིག་བསླབ་ཡག་དེ་དོ་སྣང་བྱེད་ཨ། ཤེས་སོང་ང་། བཀའ་སློབ་ལམ་སྟོན་གྱི་ལེ་ཚན་འདི་སྙན་སྒྲོན་ཞུས་ཚར། ང་ཚོའི་ཐེངས་འདིའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་འདི་རྒྱང་སྲིང་ཞུས་ཚར། ང་ཚོའི་ལས་རིམ་འདི་གཟིགས་པར་ཐུགས་རྗེ་ཆེ། ནད་ཡམས་ཁྱབ་གདལ་གྱི་ཛ་དྲག་གི་དུས་སྐབས་འདིར་ལྷན་རྒྱས་ཚང་མས་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། མ་མཇལ་བར་བདེ་པོར་བཞུགས།